དེ་རེད། ད་ད་གིན་གོང་དུ་རྣམ་པ་ཚོ་གིས་གསུངས་སོང་། ད་ལྟ་དེ་དཔལ་ལྡན་མོ་དང་རྣམ་པ་ཚོ་གིས་གསུངས་སོང་བ་དེ་རེད། དེ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཐོག་མར་ང་དེ་ནང་ཁྲོལ་གླེང་རོགས་དེ་ཀྱི་རྩིས་ཁྲ་དེ་གིས་ད་ང་ཚོ་ལས་ནག་པོ་བཟོས་ངོ་དེ་ཨ་ནི་ནང་ཁྲོལ་གླེང་རོགས་དེ་བརྩིས་པ་རེད། ནང་ཁྲོལ་གླེང་རོགས་ནང་ལོགས་ལ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གཙོས་པའི་ཁོང་རྣམ་པ་ཚོ་ང་ཚོ་ཚང་མ་གིས་ཨ་ནི་ད་ཅིག་རྩིས་ཁྲ་ལ་ལན་རྒྱག་དགོས་ཀྱི་རེད། རྩིས་ཁྲ་ལ་ལན་མ་བརྒྱབ་པ་ཡིན་ན་ད་འདི་དངོས་གནས་དྲང་གནས་ང་ཚོ་ཅིག་ག་ཟེར་དགོས་རེད། འཛམ་བུ་གླིང་སྡིངས་ཆ་འདི་གི་ཐོག་ལ་ཤོག་སྟེང་འདི་ཉིད་ཡོད་ཚད་ཐམས་ཅད་པོ་དེ་ནག་པོ་བཟོ་ཡ། ག་རེ་ཟེར་ན་ཁོ་ཚོ་གིས་ང་ཚོ་གི་དམིགས་ཡུལ་བཅོས་ར་ད། ཤོག་སྟེང་ཚོགས་པ་བཙུགས་དགོས་ཡ། སྐད་འབོད་རྒྱག་དགོས་ཡ། འོ་ད་དེ་འདྲའི་གི་དམིགས་ཡུལ་ཡོངས་སུ་རྫོགས་པ་གཏོར་ཡ་གི་འཆར་གཞི་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་རེད། ཟེར་ནས་ཨ་ནི་ད་དེ་ལས་ཐོག་མར་ད་མཐའ་གཅིག་ཏུ་དགག་པ་རྒྱག་མཁན་ད་ཁོ་རེད། ད་ག་སོ་རྩ་བ་ཉིད་ནས་རྩིས་ཁྲ་ལ་ལན་རྒྱག་རྒྱུ་ཡོད་མ་རེད་ཟེར་ད་ང་ཚོ་ལ་དགག་པ་རྒྱག་རེད། དེ་འདྲ་ཡིན་དུས་ད་ང་ཅི་ན་དངོས་གནས་ཧང་སང་ཧང་སང་དགོས་ཡས་ཀྱི་དགོས་དོན་དེ་ག་རེ་རེད་ཟེར་ན། ཐོག་མ་དེ་ལ་ད་2013་ལོ་ནས་ཨ་ནི་ཁོ་གི་ཚོགས་པ་ཆུང་ཆུང་ཅིག་བཙུགས། ང་དང་ངའི་གྲོགས་པོ་ཅིག་ང་གཉིས་དེ་ནང་བླུགས། འོ་ད་དེ་ནས་དེ་ནང་ལ་ཅི་བཤད་བཞག་རེད། ག་བ་ག་བ་ད་དེ་ནས་མདུང་རྩེ་ནང་ལ་བསྟན་ནས་བཤད་ཡ་མ་གཏོགས་ཕྱི་ལ་བསྐོར་ནས་བཤད་ཡ་ཟེར་དེ་སྐད་ཆ་ཚིག་གཅིག་ཡོད་མ་རེད། ད་ཚིག་གཅིག་བྱས་ཙང་ང་ཚོ་ལ་ཡ་ཨ་ནི་མི་ལ་ལན་འདེབས་ག་ཚོད་བཤད་དགོས་ཡ། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ག་འདྲ་བཤད་དགོས་ཡ། བདེན་པའི་གི་མཐའ་དེ་ག་འདྲ་ག་འདྲ་སེལ་དགོས་ཡ་ཟེར་དེ་སྐད་ཆ་ཚིག་གཅིག་ཡོད་མ་རེད། ད་ནང་ལོགས་ལ་ཚིག་བཀོད་ནས་རྐྱང་རྐྱང་། དེ་ནས་ལྷག་པར་དུ་ད་རྩིས་ཁྲ་ཐོན་པའི་ཉིན་མོ་འདི་ང་དངོས་གནས་དྲང་གནས་ཀྱི་རྨོངས་གཉིད་ལས་ཆེན་པོ་ཅིག་སད་སོང་། ག་རེ་རེད་ཟེར་ན། རྩིས་ཁྲ་གི་འདི་དམངས་ཁྲོད་ཁ་བརྡ་གི་བོ་སི་ཊོ་དམངས་ཁྲོད་ཁ་བརྡ་ནང་བཤད་རྒྱུ་དེ་ཚོ་སྐད་ཆ་དེ་ཚོ་90%་ཐམ་པ་ཚང་མ་ཁོ་ང་ཚོ་ལ་ནང་ལ་ཚིག་བཤད་ཚར་དུས་གོང་ལ་ཁོ་བཤད་ཚར། ད་འདི་རེད་འདི་རེད་འདི་རེད་རེད་ཟེར་ལབ་ནས། བྱས་ཙང་ད་ཅི་དེ་རེད། དཔང་རྟགས་ཅི་དེ་ག་རེ་ད་རྩིས་ཁྲ་ག་ནས་ཀྱི་དཔེ་100%་ཐམ་པ་ཟུང་འབྲེལ་ཡིན་པ་དེ། གཉིས་དེ་ག་རེ་རེད་ཟེར་ལབ་ན་འདི་རེད། ག་རེ་ཟེར་དགོས་རེད། ཁོ་རང་རང་གིས་ང་ལ་ཡ་ཨ་ནི་ད་རྩིས་ཁྲ་མ་ཐོན་ཚེ་གོང་ལ་ང་ཚོ་འབྲེལ་བ་ཡོད་རེད། རྩིས་ཁྲ་མ་ཐོན་ཚེ་བར་དུ་ད་ང་ཚོ་འབྲེལ་བ་ཡོད་རེད། ཡོད་དུས་ག་ལ་ཁོ་རང་གིས་ང་འོ་རྩིས་ཁྲ་སྙིང་རྗེ་ཁོ་ང་ལ་དགའ་པོ་ཞེ་དྲག་ཡོད་རེད། ད་རིང་ང་ནི་བི་ཡེ་དེ་ཁ་ཕི་བར་ནང་ལ་ཨ་ནི་བི་ཁ་ཕི་ནང་དུ་ཐོན་ནས་བསྡད་པ་ཡིན་ཟེར་ཏེ་ཁོ་རང་སྐད་ཆ་དེ་བཤད་པ་རེད། དེ་ག་ནང་བཞིན་མི་ཚོས་མཐོང་བ་རེད། ཁོ་རང་བཤད་པ་གཅིག་པུ་མ་རེད། འོ་དེ་འདྲ་རེད། ད་འདི་ཐོན་འོང་རེད། དེ་འདྲ་རེད། ད་འདི་ནི་དེ་ག་ནང་བཞིན་གྱི་ད་ཁོ་གི་ག་རེ་ཟེར་དགོས་རེད་ཟེར་ལབ་ན། ཨ་ནི་ད་ག་རེ་ཟེར་དགོས་རེད། འདི་རེད། ཐོན་ནས་ད་ང་ཚོ་གི་དགག་པ་རྒྱག་དགོས་རེད་ཟེར་ནས་དེ་ནི་ཐི་ཚེ་24་མ་འགྲོ་གི་སྐོར་ལ་ཨ་ནི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ལ་ངས་དྲི་བ་དྲིས་ནས་ཁོང་གི་དགག་ལན་དེ་སྤྲད་པ་རེད། དེ་ཁོ་མི་ཚོ་གི་འཛམ་བུ་གླིང་གི་ད་ཅིག་ཆབ་སྲིད་ཀྱི་ཐོག་ལ་ལྟ་སྟངས་ཀྱི་ཆ་ནས་ཨ་ནི་དེ་ཐི་ཚེ་24་མ་འགྲོ་ནས་ལན་རྒྱག་ཤག་བྱས་ཙང་དེ་ག་རེ་ཟེར་དགོས་རེད། དེ་ཡང་ཁོ་གནད་འགག་འདྲ་པོ་ཆེན་པོ་ཅིག་ཡོད་རེད། དེ་ག་ནང་བཞིན་དེའི་རྗེས་ལ་ད་རྒན་བི་གེ་སུད་སི་ལ་ཕེབས་ནས་ཨ་ནི་ང་ཚོ་བི་གེ་འགྲོ་རྒྱུ་ཡང་ང་ཚོ་བཤད་པ་རེད། སྐད་ཆ་དེ་བཤད་ཚར་བའི་རྗེས་ལ་ད་ཁོ་ཚོ་ང་ཚོ་ནང་ཁུལ་ལ་རྩིས་ཁྲ་ལ་བཤད་ནི་ཡིན་མ་རེད་ཟེར་མཁན་རྐྱང་རྐྱང་ཡིན་ཙང་། ད་ག་རེ་བཤད། བསྐྱར་དུ་དེའི་གཞུག་གུ་ལ་ཡ་ཨ་ནི་རྩིས་ཁྲ་སྐད་ཆ་གཉིས་པ་དེ་བཤད་ཡོང་རེད། རྩིས་ཁྲ་སྐད་ཆ་གཉིས་པ་བཤད་ངེས་དུས་སྒང་ལ་ག་རེ་བཤད་པ་རེད་ཟེར། ག་རེ་ལབ་པ་རེད་ཟེར། ད་རྫ་ཆེ་ཤོས་དེ་སྤྱིར་བཏང་ད་ཅིག་ག་སོ་ང་རང་ཚོ་གི་ད་སྐྱེས་བུ་དམ་པ་ཕན་སྐྱབས་རྗེ་ཕ་བོང་ཁ་མཆོག་སྤྲུལ་རིན་པོ་ཆེ། སྐྱབས་རྗེ་གྲྭ་ཁང་རིན་པོ་ཆེ། གྲུབ་དབང་གངས་ཆེན་རིན་པོ་ཆེ། གོང་ས་རིན་པོ་ཆེ་ལ་སོགས་པའི་གི་དེ་ནས་དཔེ་ཆོས་ནས་དཔེ་སྐྱེས་བུ་དམ་པ་གི་མཚན་གང་ག་མ་སྨོས་ནས་དེ་ཚོ་དཔེ་ད་ཅིག་ག་སོ་བར་རྡོག་རིས་གཉིས་ཟེར་དེ་ནས་མ་བཤད་ནས་མཐའ་དོན་དེ་ལ་ག་རེ་བཤད་པ་རེད་ཟེར་ལབ་ན། འོ་ད་རྒྱ་ནག་གི་རྩོད་ལ་པེ་ཤག་ལེན་ད་ཨ་ནི་དེ་འདྲ་ཟེར་ནས་ཅིག་ཨ་ནི་ཨ་སྟག་ཚེ་རིང་གིས་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བསད་ག་འགྲོ་བ་རེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་ས་ལ་ཨ་སྟག་ཚེ་རིང་གིས་སྐེད་པ་ལ་འབང་བཏང་ནས་འགྲོ་བ་རེད་ཟེར་ནས་སྐད་ཆ་གཉིས་པོ་དེ་དེ་བཤད་ཡོང་བ་རེད་ད། བཤད་སྲོལ་དེ་ག་བ་རེད། ཨ་མའི་ར་གོ་རེད་ད། ཁོ་གཉིས་ཀྱིས་ནང་འདྲེན་བྱས་ནས་སྐད་ཆ་མིན་སུ་གིས་བཤད་ཕོད་པ་རེད། འབང་བཏང་ནས་ཟེར། ད་རྒྱལ་བ་རིན་པོ་ཆེ་ད་ཕར་བཞག་ཞིང་མི་དཀྱུས་མ་ཅིག་བསད་རྩིས་བྱས་པས། ཨ་ལས་བསད་ཀུན་སློང་མེད་ནས་བཏང་ངན་བཏང་ཆེན་ཅིག་བཤད་པ་ཡིན་ན་ནི་100%་ཐམ་པ་བཙོན་ཁང་ནང་འགྲོ་ཡ་མ་གཏོགས་ཡོད་མ་རེད་ད། བྱས་ཙང་དེ་འདྲ་གི་སྐད་ཆ་རྫ་ཆེན་བཤད་གི་ནི་ད་དེ་ག་རེ་རེད་ཟེར་ལབ་ན། རྩིས་ཁྲ་ལ་ཉེས་ཁག་ག་རེ་ཡོད་རེད། ཨ་སྟག་གི་སྐད་ཆ་བཤད་མ་ཡིན་ན་རྩིས་ཁྲ་ལ་ཉེས་ཁག་ག་རེ་ཡོད་མ་རེད། དེ་རེད་པ། བཀའ་བཀོད་ཀྱི་ཉེས་ཁག་ཡོད་མ་རེད། ད་ང་ཚོ་གིས་ད་གིན་གོང་དུ་དཔལ་ལྡན་མོ་ཁྱོད་རང་གསུང་རྒྱུ་དེ་རེད། ག་རེ་ཟེར་ན་ཁྱོད་ཀྱིས་ཨ་སྟག་ལ་དེ་ལ་དགག་ལན་རྒྱག་དགོས་རེད་ཟེར་ནི་ཁྱོད་རང་ལ་དགྲ་བལྟ་སོང་ཟེར་དེ་རེད། ཨོ་ཧོ། དེ་ད་དེ་གིས་ག་རེ་མཚོན་དགོས་རེད་ཟེར་ན་ཤོག་འདོན་པ་ཟེར་དེ་གིས་སྤྱི་ཚོགས་དེ་ལ་ཤ་ཚ་མེད་པ། སྤྱི་ཚོགས་དེ་ག་རེ་ཟེར་དགོས་རེད། མི་གཞི་ངན་པ་བཟོ་ཡ་དེ་རེད། ལྷག་པར་དུ་དེའི་གོང་ལ་ཁོ་གི་དཔང་རྟགས་དེ་ག་རེ་སྤྲད་ཡོད་རེད་ཟེར་ན་ཁོ་གཉིས་ཀྱི་ནང་འདྲེན་ཡིན་པའི་དཔང་རྟགས་གཅིག་ག་རེ་ཡོད་རེད་ཟེར་ན། ཨོ། དེ་སྔ་ལ་ཁོ་གིས་དམངས་ཁྲོད་ཁ་བརྡ་གི་ཐོག་ལ་ཨ་རིའི་དམངས་ཁྲོད་ཁ་བརྡ་ཐོག་ལ་སྐད་ཆ་བཤད་པ་རེད། ག་རེ་བཤད་པ་རེད་ཟེར་ན། ཨ་ནི་ང་རྒྱ་མི་གཞུང་ཚབ་ནང་འགྲོ་བ་ཡིན། ཨ་ད་ཁོ་རང་ཚོ་སྐད་བཏང་འོང་དུས་ཟ་བ་ཡིན་འཐུང་བ་ཡིན། ང་ཚོ་ལ་དགའ་པོ་བྱེད་ཀྱི་འདུག་ང་འགྲོ་བ་ཡིན་ཟེར་ནས་ཁོ་སྐད་ཆ་དེ་བཤད་ཡོད་རེད་པ། དེ་ཏག་ཏག་ཁོ་རང་ཙི་ཏྲ་དང་ཁུ་ཚུར་དྲངས་དེ་གི་ཨ་ནི་དེ་ག་རང་ཆོས་ཅན་བརྩི་ཡོད་རེད་ད། འོ་དེ་ཨ་ད་སྐད་ཆ་དེ་ད་ག་རང་མཚོན་བརྗོད་ཡོད་རེད། དེ་གི་དཔང་རྟགས་གང་ག་ང་ཆ་ཚང་མར་བསྒྲིགས་ཡོང་བ་རེད་བ། ད་དེ་ཁོ་རྒྱ་མི་གཞུང་ཚོ་དང་འགྲོ་ནས་ཟ་འཐུང་བྱས་ནས་ཧ་ལས་བྱས་མ་རེད། ད་བོད་པ་གཏོང་ན་ཚ་འགྲོ་གི་འདུག་རེད། འདི་ག་རེ་ཟེར་ན། སྐབས་དེ་དུས་སྐབས་ལ་རྡ་རམ་ས་ལ་དང་ཨ་ནི་བོད་རྒྱ་ཆེ་མང་ཚོགས་ལ་ག་རེ་བཤད་དགོས་རེད་ཟེར་ལབ་ན། འོ་ད་ཁོ་ཚོ་ཆོས་ལུགས་ཀྱི་ཐོག་ལ་དཀའ་ངལ་ཡོད་ནི་མ་རེད། ལྷ་བླ་མའི་གི་དམ་ཚིག་གི་ཐོག་ལ་མ་རེད། སྤྱི་ཚོགས་དབྱེ་འབྱེད་ཀྱི་ཐོག་ལ་མ་རེད། གང་ཡང་མ་རེད། ཁོ་ཚོ་དེ་གས་དེ་ཨ་ནི་བའི་གླག་པོ་པད་ཤག་གི་སྟེང་དུ་མི་གི་ཀླད་བཤའ་རྒྱུ་གི་ཟམ་གདོང་གི་བཤད་རེད་བ། ཀླད་བཤའ་རྒྱུ་རེད་ཟེར་ནས་བོད་མི་མང་ལ་བཤད་དང་བཤད་བཞིན་པ་དེ་རེད། ག་རེ་ཟེར་ན་ཁོ་ཚོ་གི་བྱས་བཞག་རྒྱུ་བདེན་པ་ངོ་མ་དེ་སྦས་ནས་རྫུན་མ་དེ་བཤད་དགོས། དྲིལ་བསྒྲགས་བྱེད་དགོས། དེ་གི་དཔང་རྟགས་དེ་ཁོ་བྲིས་དགོས་ཡོད་རེད་བ། འོ་དེ་རེད། བྱས་ཙང་ང་ཚོ་གི་བཟོད་མ་ཐུབ་ཡས་ཀྱི་སྐད་ཆ་དེ་ཆགས་དགོས་རེད། དེ་ནས་ཁོ་ཚོ་གིས་ད་ཆེ་ཆུང་ལང་འདྲེ་ཟེར་དགོས་ར། ཨ་དྭགས་དང་ཙི་ཏྲ་ནས་ཀྱིས་ག་རེ་བཤད་ཡོད་རེད་ཟེར་ལབ་ན། ད་ཁོ་གཉིས་གཉིས་ཀ་དེ་98་ཟེར་ནི་ད་ཕྱོགས་མཐུན་ཚོགས་པ་དེ་མཛད་པ་རེད། དེ་ནས་ཨ་ནི་བའི་2015་རིང་གི་འདི་གོ་ལ་ད་འདུག་སེ་བསྡད་ནི་འགྲིག་གི་མི་འདུག་ཟེར། ད་མི་གི་རེད་བ། ག་རེ་ལབ་ན་ད་ཁྱོད་རང་ཨ་ནི་ཕྱོགས་མཐུན་ཚོགས་པ་དེ་ཁ་ལ་ཁྱེར་ནས་ཕྱོགས་མཐུན་ཚོགས་པ་གི་ད་སྦྱིན་པ་བཏང་པ་དེ་ཚོ་ལ་སྨོད་ནས་སྡུག་རིགས་ནས་སུ་བཤད་ནས་ཨ་ནི་བི་གའི་ཞེ་པོ་འགའ་རེད་ཟེར་ནས་རྡ་རམ་ས་ལ་ཡིན་འཛུལ་ཞུ། དེ་ནས་ད་ཁེ་བཟང་དེ་ལེན་ཡོང་རེད། རེད་བ། ད་ངེད་ཀྱིས་ཨ་ནི་ཁྱོད་ང་ལ་བལྟ་ཤོག་ཟེར་ད་བཤད་དེ་ཨ་ནི་ངེད་ཀྱིས་ཕ་གི་ཁ་སོ་གོ་ར་ད་ཨ་ནི་ད་ཐ་ན་ཅིག་རྒྱལ་བ་རིན་པོ་ཆེ་ཡིན་ཅེས་ཨ་ནི་སྐུ་གཟུགས་ནོར་ཁ་འགྲོ་རེད་ཟེར་དེ་འདྲ་ཡིན་ཅེས་སྐད་ཆ་བཤད་བྱས་པ་རེད་བ། དེ་བཤད་ནས་ཨ་ནི་ག་རེ་བཤད་པ་རེད་ཟེར་ཐ་མ་དེ་འོ་ད་ག་ནི་ནི་ཅི་རྡ་རམ་ས་ལ་ཡིན་ཟེར་ཅེས་ད་བའི་ཨ་རི་ནང་ལོགས་ལ་ཡ་ཨ་ཅི་བོད་པ་འདི་ཚོས་ཀྱིས་ད་བའི་ཤུགས་ཆེན་པོ་གི་འཐབ་རྩོད་ཆེན་པོ་རེ་ཆགས་ན་ཨ་ནི་ཁོ་བི་གའི་ཁོ་རང་གི་འཆར་གཞི་འདྲ་པོ་ཅིག་ཡོད་ར། དེ་ག་རེ་ཟེར་དགོས་ཨ་ནི། རྒྱ་ནག་ལ་འགྲོ་ནས་དེ་ནས་ང་ཨ་རི་བསྡད་ཐུབ་མི་འདུག་བོད་པ་ཚོ་བསྡད་ཐུབ་མི་འདུག་ད་ང་ཏཱ་ལའི་བླ་མ་ལ་ཅིག་ཁ་གཏད་རོགས་ཤུགས་ཆེན་པོ་བཅག་ནས་བསྡད་ཐུབ་མི་འདུག་ཟེར། དེ་འདྲ་གི་སྒྲུང་བཟོས་ནས་ཁོ་མི་གིས་རྒྱ་ནག་ལ་འགྲོ་ནས་ཁོ་རང་དེ་བར་ལ་བདག་པོ་རྒྱག་ཡ་དེ་འདྲ་དམིགས་ཡུལ་དེ་འདྲ་ཟིན་པ་རེད། དམིགས་ཡུལ་རེད་བ། དེ་རེད། བྱས་ཙང་ད་དེ་ཁོ་ག་རེ་ཟེར་ཁོ་ལངས་འགྲོ་མ་བྱེད་པ་ཞིག་དེ་ག་རེ་ཆགས་པ་རེད་ཟེར་ལབ་ན། ཨ་ཁུ་ཙི་ཏྲ་གི་བཤད་རྒྱུ་དེ་རེད་བ། ཙི་ཏྲ་གི་བཤད་རྒྱུ་དེ་ད་ལྟ་ངས་ག་གི་གོང་དུ་ཞུས་སོང་། ག་རེ་ཟེར་ན། རེད་བ། ཨ་རིའི་དོན་གཅོད་ཀྱི་བརྒྱུད་ནས་བོད་ཀྱི་དོན་གཅོད་ཀྱི་འབྲེལ་བ་བཙུགས་ནས་ཨ་ནི་འདི་ལས་བྱེད་རོགས་ཁ་ས་རོ་ཊར་གསར་ཁང་ལ་ཡ་སྐད་ཆ་བཤད། ཨ་ནི་རོ་ཊར་ངས་ད་གིན་ཞུ་བའི་དེ་རེད། ཨ་ནི་རྒྱ་ནག་གི་ཕྱི་སྲིད་ལས་ཁང་ལ་སོགས་པ་དེ་ཚོ་ལ་ད་འབྲེལ་བ་མང་པོ་བཙུགས་ནས་ཨ་ནི་ཁོ་ད་དེ་འདྲའི་གི་ཆ་ཆེན་པོ་ཆགས་པ་རེད་བ། བྱས་ཙང་དེ་ཁོ་ཚོ་ཡ་ཆེན་པོ་བཟོས་ནས་འགྲོ་ཡ་དེ་ལངས་འགྲོ་དེ་མ་བརྗེད་པ་རེད། ཁོ་ལངས་འགྲོ་ཕ་གིར་འགྲོ་ཡ་དེ་བྱས་ཙང་དེ་ཡིན་དུས་ཁོ་ལ་ད་དེ་འདྲའི་གང་ཡང་མེད་ཅེས་བྱས་ནས་ཨ་ནི་ཏོག་ཙམ་ད་ཁོ་དཀྲུག་ཡ་མ་གཏོགས། ད་མེད་ཅེས་འདྲ་པོ་ཆགས་འོང་འདུག་བ། དེ་རེད་ད། དེ་ག་ནང་བཞིན་གྱི་ད་གིན་གོང་དུ་བཤད་པ་ནང་བཞིན་གྱི་ད་ལྟ་དཔལ་ལྡན་མོ་རྣམ་པ་ཚོ་གསུངས་སོང་བ་དེ་རེད། གོང་ནང་བཞིན་ཕུན་ཚོགས་རོགས་པ་རྣམ་པ་ཚོ་ག་རེ་ཟེར་ན། ད་ཁོ་ལ་ཡ་ཨ་ནི་རྒྱ་རི་ཚང་གི་ཁང་པ་ཉོ་གི་འདུག་ཨ་ནི་ཉོ་གི་བཟོ་གི་འདུག་ང་ཨ་ནི་འགྲོ་མེད་ཟེར་དེ་ད་ག་སོ་ཁོ་ཚོགས་པའི་གི་ཚོགས་གཙོ་ལ་བསྐོ་དགོས་ཡ་གི་རྒྱུ་མཚན་དེ་ཤེས་དགོས་རེད་པ། ང་ལ་ག་རེ་ཤེས་ཤེས་ཟེར་ན་ཁོ་བལ་ཡུལ་ལ་ཡ་ཨ་ནི་བའི་གྲོང་ཆོག་དངོས་གྲུབ་ཀྱི་རྒྱ་གར་སྒོར་མོ་40000་ཐམ་པ་ཁུག་བྱས་ཨ་ནི། ད་ཁྱོད་རང་ཨ་ནི་ཕྱོགས་མཐུན་ཚོགས་པ་ནང་ལས་ཀ་མ་བྱེད། ཨ་ནི་དེ་ལས་ཚུར་ཤོག་ཁྱོད་རང་གི་པེ་ཤག་དེ་སྤྲད་གི་ཡིན། ཁྱོད་རང་ལྷོད་བསྡད་ཤོག་དེ་ལབ་སོང་། ཡིན་ནའི་ཁོ་གི་རྩ་བ་ཉིད་ནས་ལེན་མེད་ཟེར་བ། རྩ་བ་ཉིད་ནས་ཁོས་ལེན་མེད། འོ་ཡ། དཀོན་མཆོག་དཔང་བཙུགས་ནས་ཁོ་རང་རང་གི་པའི་ཡང་ནས་བསྐྱར་དུ་བཤད་རྒྱུ་དེ་འདྲ་ཡིན་མ་གཏོགས་ང་འཛིན་སྟངས་ཚིག་གཅིག་ཁོ་རང་བཤད་མེད། ད་དངོས་གནས་དྲང་གནས་ཀྱི་སྒོར་མོ་40000་ཐམ་པ་སྤྲད་སོང་། ད་ཁོས་སྐད་ཆ་བཤད་འོ་ར། ཡིད་ཆེས་ངན་ད་ཅི་ཡོད་པ་རེད། ད་ཡིན་ནའི་ཁོ་ད་ཁོའི་སྐད་ཆ་དེ་ཚོ་ཧང་སང་དགོས་ཡ་གི་རྫུན་ག་འདྲ་འདུག་ད་དེ་འདྲ། བྱས་ཙང་དེ་ཡིན་དུས་ག་ལ་ད་ཁོས་ལེན་མེད། ད་ཕྱིས་སུ་མི་ཚོ་ག་རེ་ལབ་ཡོད་རེད་ཟེར་ན། ཨོ་ད་ཁོས་ལེན་མེད་ཟེར་ཡ་དེ་ཁོས་ལེན་ཡོད་རེད། ད་ལེན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གིས་བོད་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་དམན་དེ་ལ་ཨ་ནི་ཁྲི་བརྒྱ་ཕྲག་ཁ་ཤས་བཏང་ཡིན་ཟེར་ལབ་རེད་ཟེར། ཁོ་ཁྲི་བརྒྱ་ཕྲག་ཁ་ཤས་བཏང་ཨ་རི་འདི་ལས་ཀ་ཡིན་ལ་མེད་ལ་བྱས་ལ་ཁོ་ལ་ཁྲི་བརྒྱ་ཕྲག་ཁ་ཤས་བཏང་ཡ་གོ་ཡོད་རེད། བྱས་ཙང་དེ་ཨ་ནི་དེ་བཏང་རེད་སྐད་ཆ་དེ་འདྲ་བཤད་གི་འདུག་བ། དེ་ཨོ་ཡ་སྤྱིར་བཏང་གི་སྐད་ཆ་དེ་རེད་བ། མི་ཚོ་དེ་འདྲ་ལབ་གི་འདུག་བ། དེ་ག་ནང་བཞིན་གྱི། ཨོ་ག་རེ་ཟེར་ན། ཨོ་ད། བི་ཀེ། ཁོ་རང་ཟེར་ན་འདི་པ་ལ་ཅིག་ལྡི་ལི་ལ་ནི་གྲྭ་པ་དགེ་འདུན་བསྟན་འཛིན་གླིང་གི་འདི་པ་ཅིག་ག་རེ་ཟེར་དགོས་རེད། ཅིག་ལས་ཀ་འདྲ་པོ་ཅིག་ཞིབ་པོ་ཅིག་བྱས་ནས་ཅིག་འདི་པ་ཚོང་འདྲ་པོ་ཅིག་བསྡད་དེ་པེ་ཤག་འདྲ་པོ་ཅིག་རག་འདུག་འདུག་བཤད་དེ་འདྲ་བཤད་དགོས་རེད་ཟེར། ཡིན་ནའི་ཁོ་པེ་ཤག་དེ་ཨ་ནི་ད་ལྟ་ཁོ་རང་བཤད་པ་ནང་བཞིན་གྲོང་ཆོག་དངོས་གྲུབ་ཚོས་ལེན་རེད་ཟེར་དེ་འདྲ་འོ་དེ་འདྲ་བཤད་དགོས་རེད། བྱས་ཙང་དེ་ཡིན་དུས་གོ་ལ་ད་འདི་འདྲའི་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ད་འདི་ཚོས་ཀྱི་དཀྲོག་གཏམ་བཟོས་ནས་པ་ཅིག་འདི་འདྲ་བྱས་ཡོད་དེ་ད། ཁོ་རྒྱུ་མཚན་ག་རེ་གི་ཐོག་ལ་རེད། དམིགས་ཡུལ་ག་རེ་གི་ཐོག་ལ་རེད། སྒེར་ལ་འཁོན་འཛིན་ཡོད་མ་རེད་ཟེར་མཁན་ད་གིན་མཁན་པོ་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱི་ཨ་ནི་མཚན་འདི་ཁུར་ནས་ཁོ་གི་བེད་སྤྱོད་གཏོང་དགོས་ཡ་འདི་གནད་འགག་འདི་ང་རང་ཚོ་ག་རེ་ཤེས་དགོས་ཀྱི་རེད་ཟེར་ལ། ད་དངོས་གནས་དྲང་གནས་ཀྱི་ཕྱི་གི་ལྟ་ན་ནང་གི་ལྟ་ན་ད་དགེ་བཤེས་དཀོན་མཆོག་རྒྱལ་མཚན་ཟེར་དུས་སྐབས་ལ་མི་ལོ་25་རིང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ད་ཅིག་ཕ་རི་རབ་ལྟ་བུ་གི་འདུག་སེ་བཞུགས་ནས་ཨ་ནི་དུས་ད་ལྟ་བར་དུ་སྤྱི་པའི་གི་ཐོག་ལ་ཕྱག་ལས་གནང་། དེ་ནས་ དཀོན་མཆོག་རྒྱལ་མཚན་གྱི་སྐད་ལོག་ཅིག་གསུང་ཡོང་དུས་སྒང་ལ་ཕྱི་དང་ནང་སུ་འདྲ་ཅིག་གིས་སུ་གང་ཅིག་གིས་འདི་མ་རེད་ཟེར་ཡ་གི་སུ་གཅིག་ལ་སྤོབས་པ་ཡོད་པ་བཤད་ཐུབ་མཁན་ཡོད་མ་རེད། ཡིག་ཐོག་ལ་བཀོད་ནི་དེ་རེད། ངག་ཐོག་ལ་བཤད་ནི་དེ་རེད། བྱས་ཙང་ཨ་ནི་ཆགས་ཞེན་ལྡན་པ། བློ་ཁོག་ལྡན་པ། ལ་རྒྱ་ཞེན་ཁོག་ལྷ་ཀླུ་གི་དམ་ཚིག་འོ་ད་ཆོས་ཕྱོགས་ཀྱི་ཐོག་ལ་གང་ཅི་གི་ཐོག་ལ་འོ་དེ་འདྲ་ཡིན་ཙང་ད་དེ་འདྲའི་གི་མི་དེ་ལས་ཁོ་གི་དཔེ་ཚད་ལས་བརྒལ་འདི་འདྲ་བཤད་གི་དེ་ལས་ང་ཚོའི་སྤྱི་པའི་རང་ལ་དམིགས་ནས་རེད་མ་གཏོགས་ཅིག་འདི་མི་སྒེར་གང་ཟག་སྒེར་ལ་དམིགས་ནས་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་འདི་ཚོ་གི་ཐོག་ནས་ང་རང་ཚོ་གི་ད་རེས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ད་རེས་འདི་བཤད་དགོས་ཡ་དེ་ཚོ་ཨ་ནི་མི་མང་པོ་ཅིག་ལ་འདོད་པ་ཟ་མ་ཡ་གི་དཀྲུག་ཤིང་རྒྱག་ནས་དེར་གཅིག་གཅིག་ལ་འདོད་པ་ཟ་ནས་དོན་དག་ཁྱོན་ནས་མེད་སོང་། འོ་དེ་འདྲ་ཅིག་བྱེད་ཡོད་པ་ཡིན་ཙང་ད་རེས་ང་ཚོ་འདི་བཤད་པ་རེད་ཟེར་ནས། འོ་ད་རེས་ངའི་ལེ་ཚན་གཅིག་དེ་རེད། ད་དེ་ནས་མཐའ་མ་དེ་ང་ཚོ་འདི་ཡིན་པ། ད་ད་རེས་རྣམ་པ་ཚང་མ་ཞུས་ཡོད་རེད། ད་མྱ་ངན་དུས་དྲན་ལབ་ད། མྱ་ངན་དུས་དྲན་གྱི་ཨ་ནི་ཡ་ང་ཡི་མྱ་ངན་དུས་དྲན་གྱི་ཐོག་ལ་སྐད་ཆ་བཤད་ཤོག་ཟེར་ནས་ད་འདི་འདྲའི་གི་ད་ཁོས་འདི་འདྲའི་བཤད་བསྡད་པ་རེད་ད། ད་འདི་གནད་འགག་ཆེ་ཤོས་ཅིག་ག་རེ་རེད་ཟེར་ལབ་ན། ང་ཚོ་གི་ལོ་ངོ་25་གི་རིང་ལ། ཨ་ནི་རེད་བ། ལོ་ངོ་25་གི་གོང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྡོ་རྗེ་ཤུགས་ལྡན་གྱི་བསྟན་པ་ལ་གནོད་འདུག་ཟེར་ནས་དེ་བྱེ་བྲག་བཤད་ཡོད་རེད་བ། དེ་བྱེ་བྲག་བཤད་ཡོང་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུང་ཡོང་དུས་སྒང་ལ་བོད་པའི་གི་བླ་ཆེན་ང་ཡིན་ཁོ་ཡིན་ཟེར་མཁན་དེ་ཚོ་གིས་འདི་བེད་སྤྱོད་བཏང་ཡོད་རེད་ད། དཔེ་མཚོན་ཁ་ཤས་ཅིག་ཞུས་ན། འོ་ཡ། འདི་ཟེར་ཡོང་དུས་སྒང་ལ་ཨ་ནི་བཀའ་བརྒྱུད་པའི་གི་ད་བླ་ཆེན་རེད་བ། སི་ཏུ་རིན་པོ་ཆེ་གིས་ག་ལབ་རེད། ཤུགས་ལྡན་ཟེར་དུས་སྒང་ལ་མིང་འབོད་པ་ཙམ་ཅིག་གིས་བ་ད་ང་ཚོ་བཀའ་བརྒྱུད་པ་ཡིན་ན་ཨ་ནི་བླ་ལྷ་གི་དམ་ཚིག་དང་ཆོས་དགེ་བ་བྱེད་པ་ལ་བར་ཆད་ཡོང་གི་རེད་ཟེར་ནས་མི་ཁོ་རང་འབོད་པར་སྣང་དོགས་ཞེ་དྲག་བརྩི་དགོས། ད་རེས་ངས་འབོད་ཤོག་སོང་ཟེར་ནས་དེ་འདྲ་གི་ཧར་རྒྱག་ཡོང་གི་རེད་ད། དེ་ག་ནང་བཞིན་གྱི་ས་སྐྱ་ཚང་གི་བདག་ཆེན་བསོད་ནམས་རིན་ཆེན་ནས་བཟུང་སྟེ་མི་ལོ་300་གི་རིང་ལ་གོང་མ་རིམ་བཞིན་གཅིག་ཀྱང་མ་སླེབས། སྒྲོལ་མ་ཕོ་བྲང་ཕུན་ཚོགས་ཕོ་བྲང་སྐྱེས་པ་ཡོད་མ་རེད། རྡོ་རྗེ་ཤུགས་ལྡན་ད་ད་ལྟ་བར་དུ་མ་ཐུབ་བར་དུ་ཤུགས་ལྡན་མ་ལྡན་གྱི་གོང་མ་བྱུང་ཡོད་མ་རེད། བདག་ཆེན་བསོད་ནམས་རིན་ཆེན་ནས་མར་བཟུང་སྟེ། རེད་དེ། རྒྱལ་བ་རིན་པོ་ཆེས་དེ་འདྲ་གསུང་གི་དུས་སྒང་ལ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ཕྱིན་ནས་ཨ་ནི་བའི་ཤུགས་ལྡན་ཟེར་ཡ་འདི་ཧ་མོ་ཡིན་ན་ཏོག་ཙམ་བསྟེན་མཁན་ཡོད། དེ་ཚོ་ཡང་བཀའ་རྟགས་ཀྱི་ཚུལ་གྱིས་གཡོག་པོ་གི་ཚུལ་གྱིས་མ་གཏོགས་ང་ཚོ་འདི་འདྲ་བསྟེན་མཁན་ཡོད་མ་རེད་ཟེར། དེ་འདྲའི་གི་ཁོ་རང་ཚོ་གི་གོང་མ་རིམ་བཞིན་དང་ཨ་ནི་ལྷག་པར་དུ་བདག་ཆེན་བསོད་ནམས་རིན་ཆེན་དང་རྨ་ཆེན་རྡོ་རྗེ་འཆང་དང་དྲག་ཤོས་ཁྲི་རལ་རིན་ཆེན་དེ་ཚོ་གོང་མ་རིམ་བཞིན་དེ་ཚོ་གང་ག་འཛིན་ཁུངས་ལ་བཞག་ནས་ཁ་ལག་དེ་འདྲ་གསུང་མཁས་པ་རེད་བ། འདི་ཚོ་རང་དེ་གི་དཔེ་རྗེ་བཙུན་འཇམ་དཔལ་དབྱངས་ཞྭ་ནོར་རྡོ་རྗེ་གི་སྤྲུལ་པ་ཡོད་པ་བདག་གིས་ལན་བརྒྱ་བརྩིས་ཀྱང་ད་འདི་ནང་ལ་ཁྱོན་ནས་རྙེད་ཀྱི་མི་འདུག་ཟེར་ནས། ང་ཚོ་ས་སྐྱ་ཚང་དང་དགེ་ལུགས་པ་གཉིས་ཀྱི་ནང་ལ་ཤུགས་ལྡན་ལ་བསྟོད་པ་གཏོང་མཁན་ནང་ལ་བདག་ཆེན་བསོད་ནམས་ག་ས་བདག་ཆེན་ཀུན་དགའ་བློ་གྲོས་ལས་ལྷག་པ་སུ་གང་ཡོད་མ་རེད། བྱས་ཙང་འདི་ཚོ་ཚང་མ་ད་དེ་དཔེ་གང་ག་འཛིན་ཁུངས་ལ་བཞག་དགོས་བཀའ་མོལ་འདི་འདྲ་གསུང་བཀའ་སློབ་འདི་འདྲ་གནང་དགོས་གལ་མ་རེད་བ། དེ་ནང་བཞིན་གྱི་བོད་ལ་ཡང་ཨ་ནི་ས་བདག་མཁན་པོ་གིས་རྡོ་རྗེ་ཤུགས་ལྡན་མིང་འབོད་པ་ཙམ་གཅིག་གིས་ཨ་ནི་ཤུགས་ལྡན་ཟེར་ནས་མིང་འབོད་པ་ཡིན་ན་ཨ་ནི་དམྱལ་བ་རྡོ་རྗེ་ཐེག་ནག་ནང་ལྷུང་བ་ཡོད། དེ་ཡི་ཟློག་ཐབས་ལ་ཨ་ནི་དཔེ་ག་རེ་ཟེར་དགོས་རེད། བཛྲ་གུ་རུ་ཐལ་མོ་ཚར་དྲུག་ཅིག་བགྲངས་པ་ཡིན་ན་ཨ་ནི་ཟློག་འགྲོ་གི་ཡོད་ཟེར་དེ་འདྲ་ཡིན་ཆེད་ཀྱི་བར་རྒྱག་འོང་བ་རེད་ད། ད་འདི་གས་འདི་ཁོ་རང་ཚོ་གི་བཤད་མཁན་ཚོ་ངོས་ནས་དེ་འདྲ་དྲན་གི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་ཆོས་ཞུ་མཁན་རེད་བ། དམ་པའི་ལྷ་ཆོས་ཀྱི་ཐོག་ལ་སངས་རྒྱས་ཀྱི་ཆོས་བཤད་བཞིན་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། མི་མང་ས་ཡ་མང་ཧྲག་བསད་མཁན་ཡིན་ན་དཔེ་བདུད་ལྷས་བྱིན་ཟེར་ཡ་དང་དེ་འདྲ་ཡོད། དེ་ཚོ་ཡིན་ཆེད་ཀྱི་ང་ཚོ་གི་དེའི་མིང་འབོད་པ་ཡིན་ན་དམྱལ་བ་འགྲོ་ཟེར་ཡ་ཅིག་ག་བ་ཡོད་རེད། དེ་ལས་མི་ལས་ཤེས་པ་ཆོས་ཀྱི་མི་བཟོ་ལས་མ་ཤེས་པ་དང་མི་འཕྲོད་པ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ངོ་མ་དེ་རེད་བ། བྱས་ཙང་དེ་འདྲའི་གི་ཧར་རྒྱག་དགོས་པ་རེད་བ། བྱས་ཙང་དེ་ལ་བརྟེན་ནས་ང་ཚོ་གི་སྤྱི་ཚོགས་ཀྱི་ཐོག་ལ་ཧ་ཅང་གི་དཀའ་ངལ་འཕྲད། ད་ཐོག་སྔ་མོ་བཟོ་དུས་སྐོར་ལ་ཕྱི་ཟླ་དྲུག་པའི་གི་ཏ་རིག་12་ཀྱི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་འོ་ཡ་རྒྱལ་བ་རིན་པོ་ཆེ་གིས་འོ་ད་རྡོ་རྗེ་ཤུགས་ལྡན་རེད་བ། མཚན་ཁོ་རང་ཅི་རྡོ་རྗེ་ཤུགས་ལྡན་ད་ག་ནང་བཞིན་དེ་གི་ཨ་ནི་བའི་རྗེ་བཙུན་ཕྲ་མོ་ཅིག་ལ་བརྟེན་ནས་བསྟན་པ་ལ་གནོད་འདུག་ཟེར་ཡ་དེ་འདྲ་ལ་སོགས་པ་དེ་འདྲ་བཤད་ནས་མཚན་ཐག་རིང་པོ་ཞིག་ནས་བསྡད་པ་དེ་ནོར་ཤག་ཟེར་ནས་གཞན་གྲུ་མོ་ནང་དེ་འདྲ་གསུང་དགོས་དུས་ད་ང་ཚོ་འདི་ཤུགས་ལྡན་པོ་གི་འཛམ་གླིང་མི་ལ་ཁྱབ་བསྒྲགས་གཏོང་ཡ་གི་གཏོང་དགོས་རེད་དགོས་མ་རེད། མྱ་ངན་དུས་དྲན་དེ་རོ་དེ་གཏོང་དགོས་རེད་བ། དཔེར་ན་ད་ལྟ་ཚོགས་གཙོ་རྒན་ཡིན་ཞིག་ལ་སྐབས་དེ་དུས་ག་ལ་ག་རེ་གནང་སོང་ཟེར་ན། རྒྱལ་བ་རིན་པོ་ཆེ་གིས་འདི་འདྲ་གསུངས་པ་དེ་དཔེ་ཧ་ཅང་དགའ་པོ་བྱུང་སོང་ཟེར། འདི་ང་ཚོ་གི་མ་འོངས་པ་ན་འདི་དུས་དྲན་ཚོགས་དགོས་ཀྱི་འདུག་ད་ཟེར་ནས་འདི་གསུངས་སོང་བ། འདི་ཟེར་ཡ་དེ་ག་རེ་རེད་ཟེར་ན་འདི་ག་རེ་བྱས་ནས་དུས་དྲན་ཚོགས་དགོས་འདུག་ཟེར་ན། སྤྱིར་འཛམ་བུ་གླིང་མི་གི་ཤུགས་ལྡན་ཟེར་ཡ་དེ་རྙོག་དྲ་ཟེར་ཡ་དེ་འཛམ་གླིང་མི་ལ་ཁྱབ་པ་རེད་བ། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ག་ཚོད་ཚོད་ཀྱི་འཛམ་བུ་གླིང་གི་མི་རིགས་དཀར་ནག་ཁྲ་གསུམ་ལ་ཁྱབ་པ་རེད། བྱས་ཙང་གཅིག་ནི་འཛམ་བུ་གླིང་མི་གིས་རྒྱལ་བ་རིན་པོ་ཆེ་དེ་འདྲ་གསུངས་པ་རེད། ཧ་གོ་རྒྱུ་ཅིག་དགོས་ཡ། སྒོས་སུ་ང་ཚོ་བོད་པ་གི་ཐོག་ལ་ཚང་མ་ཧ་གོ་དགོས་ཡ། དེའི་དོན་དག་ལ་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ལ་དགའ་བསུ་ཞུ་དགོས་ཡ་དང་འཛམ་བུ་གླིང་ལ་བསྒྲགས་དགོས་ཡ་དེ་ང་ཚོ་འགན་མ་རེད། ང་ཚོ་མི་བསྒྲགས་ན་སུས་བསྒྲགས། བྱས་ཙང་དེ་ལ་མྱ་ངན་དུས་དྲན་ཚོགས་དགོས་ཡ་དང་དེ་ཤེས་དགོས་ཡ་སྐད་ཆ་དེ་རེད་བ། རེད། དེ་ང་ཚོ་གི་པའི་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་དགའ་སྟོན་བྱེད་ཡ་ཅིག་རེད་མ་གཏོགས་དེ་སྡུག་པོ་དགོས་ཡ་ཅིག་མ་རེད། བྱས་ཙང་ད་ག་རེ་བྱས་ནས་སྡུག་དགོས་རེད་ཟེར་ན། ཨོ་ད་ང་ཚོ་ཤོ་འདོན་པ་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ཉིན་མོ་ད་ནས་བཟུང་སྟེ་ད་ང་གི་ག་སུ་རེད། ཤོ་འདོན་ཚོགས་པ་དང་གཅིག་ཡིན་གཉིས་ཡིན་ཟེར་ནས་བེད་སྤྱོད་བཏང་ནས་ཟེར། ཨ་ནི་ངའི་སྒེར་གྱི་ཁེ་ཕན་དང་ང་རང་ཅིག་བྱས་དང་སོགས་པ་དེ་ཚོ་མི་མང་པོ་ཅིག་ད་དེ་ཚོ་ངའི་ཡི་རང་སོ་སོ་གི་སྒེར་དོན་ཁོ་ནར་འགྲོ་ཡ་དེ་ཚོ་འགྲིག་མ་སོང་བསམ་ད་སྐད་ཆ་རྒྱག་དགོས་རེད་ད། རེད་བ། ད་ནས་བཟུང་ནས་ངའི་སྒེར་དོན་འགྲོ་ཡ་ལ་སྐྱོན་བྱས་སོང་བསམ་སྐད་ཆ་རྒྱག་དགོས་རེད་ད། རྒྱ་ཆེ་མང་ཚོགས་ཉང་ཏི་ཏི་རེད་འདུག་བ། དགའ་བསུ་ཞུས་ནས་བསྡད་འདུག་བ་ཚང་མ། ད་འདི་འདྲའི་ཅིག་ལ་དགའ་བསུ་རྒྱལ་བ་རིན་པོ་ཆེས་འདི་འདྲའི་ཅིག་གསུང་དགོས་དུས་ང་ལ་དགའ་བསུ་མ་ཞུས་ན་དེ་ང་ཚོ་གི་བླ་མ་རྡོ་རྗེ་འཆང་ཚོ་གི་ཨ་ནི་པའི་རྗེས་འཇུག་ཡིན། རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་རྗེས་འཇུག་ཡིན། ང་ཚོ་ལག་ལེན་བདག་པོ་དེ་རྡོ་རྗེ་གཅོད་དེ་བསྟེན་ཡུལ་ཡིན། ང་ཚོ་བསྟན་པ་གི་ཆེད་དུ་དེ་དཀའ་ལས་བརྒྱབ་ནས་ཟེར་སྐད་ཆ་དེ་ཚོ་གང་ག་སྟོང་པ་ཆགས་རེད་བ་ད། རེད་རེད། 100%། ཐོག་མར་ཉིད་ནས་བླ་མའི་སྲུང་སྐྱོབ་ཚོགས་པ་བཙུགས་དགོས་ཡས་ཀྱི་དགོས་དོན་ག་རེ་རེད། དེའི་ཚོགས་གཙོ་དེ་ཞུ་བ་དོ། རེད་པ། ག་རེ་རེད། དམིགས་ཡུལ་ག་རེ་རེད། འཛུགས་དགོས་ག་རེ་རེད། ང་ཚོ་ཆོས་ལུགས་ཀྱི་འཐབ་རྩོད་ཁོ་ན་བྱེད་རོགས་བཅུག་གི། ཆོས་ལུགས་ཀྱི་འཐབ་རྩོད་ཟེར་ཏེ་རྒྱལ་ཁ་ཐོབ་དགོས་འདི་བདེན་པ་དང་རིགས་པའི་གཞུང་ལུགས་གཞི་བཞག་ནས་བདེན་པ་དང་བདེན་པ་བདག་ནས་དེ་གི་རྒྱལ་ཁ་ཐོབ་ན་ཆོས་རྒྱལ་ཁ་ཐོབ་ས་རེད། ཆབ་སྲིད་ཀྱི་རྒྱལ་ཁ་ཟེར་ཏེ་ཡིན་གཅིག་མིན་གཅིག་ཆབ་སྲིད་ལ་དབང་ཆ། རྐུ་ཇག་གི་འཐབ་རྩོད་ཡིན་ན་རྐུ་ཇག་གི་དབང་ཆ་དེ་མ་རག་པ་དང་རྙོག་དྲ་དེ་རྫོགས་ཡོད་མ་རེད། དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་འཐབ་རྩོད་རེ་བྱས་ན་དཔལ་འབྱོར་ཁེ་ཕན་དེ་གསོད་དགོས་པ་རེད། དཔེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདུག་ཨ། རྡ་རམ་ས་ལ་སྤྱི་ཚོགས་ནང་ལོགས་ལ་2011ནས་བཟུང་སྟེ་ཤོག་ཁག་གཉིས་ཀྱིས་རྩོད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 ་2021ཙམ་ལ་ཨ་ནི་རྐུ་ཇག་རག་དུས་ལ་ནི་ཡང་ཏོག་ཙམ་འགྲོ་སོང་། འོ་འདི་ལ་རྐུ་ཇག་གི་འཐབ་རྩོད་ཟེར། རེད་བ། དཔལ་འབྱོར་གྱི་འཐབ་རྩོད་རེ་བྱས་ན་ད་གྱོང་གུད་ཁ་གསབ་དེ་དགོས་ར། ང་ཚོ་ཁྱོད་དཔལ་འབྱོར་ཁ་གསབ་དང་རྐུ་ཇག་འཐབ་རྩོད་དང་སྲིད་དབང་གི་འཐབ་རྩོད་དེ་འདྲ་མ་རེད་བ། ང་ཚོ་འདི་རི་བོ་དགེ་ལུགས་པའི་གི་བསྟན་པ་འདི་གི་ཐོག་ལ་ཨ་ནི་སྲིད་ལྷད་ཡོང་གི་འདུག་འདི་གི་ཐོག་བླ་སློབ་བར་དུ་དམ་ཚིག་དང་འདི་བླ་མའི་གི་ཆོས་ཀྱི་བརྒྱུད་པ་འཛིན་ཡ་ལ་སོགས་པ་འདི་འདྲ་ཡོང་གི་འདུག་ཟེར། ད་དེ་རྡོ་རྗེ་གཅོད་དེ་གི་བསྟན་པ་འདི་གནོད་འདུག་ཟེར། དེ་གི་འཐབ་རྩོད་དེ་ང་ཚོ་རྒྱལ་ཁ་ཐོབ་འོང་དུས་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནང་དེ་འདྲ་ཟེར་མ་བཀའ་སློབ་གནང་འོང་དུས་ད་དེ་ང་ཚོ་དགའ་བསུ་མ་བྱས་ན་སུ་ཞིག་བ་ད་དེ། བྱས་ཙང་ཨ་ད་ཚེ་རིང་འདི་ཚོ་གིས་ད་ཁོ་ཤེས་ཀྱི་རེད་རེད་བ། ཁོ་ད་དེ་ད་ངའི་དམིགས་ཡུལ་དེ་བརླག་སོང་བསམ་ནས་དེ་བྱེད་དགོས་རེད། དེ་ག་ནང་བཞིན་གྱི་ངའི་གི་ཧ་མོ་སྐད་ཆ་གོ་ཡ་ལ་རེད་བ། མི་ཚོ་ལ་གོ་ཡ་ལ། ཙི་ཏྲ་དང་ཨ་ད་གཉིས་ཀྱིས་ད་མང་པོ་ཅིག་འཁྲབ་པ་རེད། ང་ཚོ་ནང་ལོགས་ལ་རེད་བ། འཁྲབ་པ་རེད། ཐ་མ་ཐ་ཤོས་དེ་ཁེ་ཕན་ད་ཙི་ཏྲ་ལ་ཆ་བཞག་ན་ཁེ་ཕན་དངོས་གནས་དྲང་གནས་ཆེན་པོ་ཐོབ་ཡོད་རེད། འཁྲབ་ནས་ག་རེ་ཟེར་ན་སྙིང་ནོར་འཕེལ་རྒྱས་གླིང་གི་སྒོར་600ཐམ་པ་ཟ་ཡོད་རེད། ད་སྒོར་མོ་འབུམ་600། འབུམ་600ཐམ་པ་ཟ་ཡོད་རེད། ད་ཀ་རོར་དྲུག་ནེ་པ་ལི་སྒོར་མོ། ཨ་ཡ། དེ་ག་ནང་བཞིན་གྱི་ས་རོག་སྤུ་མོ་རོག་གི་སྒོར་མོ་འབུམ་22། ཁོས་དེ་དུས་ཙི་ཏྲ་མཉམ་དུ་ལ་གནས་ཡང་མཉམ་དུ་ཞིག་འགྲོ་བསྡད་མཁན་དེ་ཚོ་མི་གསལ་པོ་ཞིག་བཤད། ད་ལྟ་ཡང་སྤྲད་པ་ཟ་ཡོད་རེད། ད་ཁོས་མདོ་སྡུག་བསྟན་གྱི་དེ་ད་གཞན་པ་མི་ཁ་ལི་དེ་ཡ་དེ་ཚོ་ཡོད་ཤག་དགོས་པ་གྲྭ་ཚང་ཟ། ཁོས་དེ་ག་རེ་ཐུག་རེད་ཟེར་ན། སྤུ་མོ་རོག་གི་མགོན་ཁང་ནང་འགྲོ་དུས་སྐབས་ལ་ཨ་ནི་པའི་རྡོ་རྗེ་གཅོད་དེ་ཨ་ནི་པའི་དམ་རྫས་སྤངས་པུས་མོ་ས་ལ་བཙུགས་ངུ། དཔལ་གྱི་ལྷ་གི་དོན་དག་ལ་ངུ་དེ་འདྲ་བྱས་ན་ངུ་ནི། ཅེས་པར། དེ་ག་ནང་བཞིན་གྱི་ད་ལྟ་རྣམ་པ་ཚོ་གི་ཨ་ད་ཚེ་རིང་འདི་སྣོད་བཅུད་ཚོགས་པ་གི་ཚོགས་གཙོ་ལངས་ཡ་གི་དངངས་སྐྲག་དང་དེ་ཤེས་ངེས་དུས་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ཧ་མ་གསུངས་ཡོད་རེད། ཙི་ཏྲ་ལྷ་མོ་འདི་ཨ་ནི་སྤུ་མོ་རོག་གི་བི་གའི་ག་རེ་ཟེར་དགོས་རེད། ཨ་ནི་ས་གནས་ཀྱི་ཨ་ནི་ཤོ་འདོན་ཚོགས་པའི་གི་ལས་བྱེད་འདྲ་པོ་ཅིག་ལངས་ཡ་ལ་དངངས་སྐྲག་གི་དེ་དག་ལ་ཨ་ནི་བི་ཁ་པར་གི་ཐོག་ལ་གཟན་གྱི་སྦས་ནས་ག་ས་ག་ལ་ཁ་པར་བཏང་ཡ། ཨ་ནི་བི་ཁོ་རང་མི་གཞན་པ་ཡིན་མདོག་མདོག་བྱས་ནས་དེ་ནི་ཁོ་རང་ཡང་བི་གའི་ག་ཟེར་དགོས་རེད། ལས་བྱེད་རག་ཡ་དེ་འདྲ་ལ་མི་ག་ས་ག་ལ་འབྲེལ་བ་བཙུགས་ནས་ཁ་པར་བཏང་ཡ་དང་དེ་འདྲ་བྱེད་ཡ་གི་ལོ་རྒྱུས་དེ་དང་ཨ་ད་དེ་ནི་དཔེ་མི་སྲིད་འདྲ་པོ་འདུག་ཁོ་གཉིས་དམིགས་ཡུལ་ལྟ་གྲུབ་ལས་བྱེད་ལངས་སྟངས་ཁོ་འདྲ་པོ་འདུག་བ། རེད་པ། བྱས་ཙང་ད་དེ་འདྲ་ཡིན་དུས་ག་ལ་ད་ག་རེ་རེད་ཟེར་ན། འདི་ད་ཐ་མ་དེ་ད་ཁོ་ཚོ་གི་འདི་ཁ་ཤས་ཅིག་གི་གནས་ཤོ་ག་ཟེར་ཤོ་འདོན་པའི་གི་སྤྱི་ཚོགས་འདིའི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་ཅི་རེད། སེམས་ཀྱི་གཏིང་ནས་མ་བཟོད་ནས་ཁོ་ཚོ་ག་རེ་བྱེད་ཡོང་འདུག་ཟེར། ཁོ་ཚོ་དམིགས་ཡུལ་དེ་ག་རེ་འཁྱེར་གི་འདུག་ཟེར་ལབ་ད་རོ། ཁོ་རང་སྐད་ཆ་དེ་ཚོ་བཤད་བཞག་གུང་ཁྲན་ཏང་དང་གོ་མིན་ཏང་གཉིས་ཀྱི་རྩོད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 ་ཐ་མ་དེ་ཨ་ནི་ག་ཟེར་གྲོང་ཁྱེར་གྱི་ད་ས་ཕྱོགས་དེ་ལ་ཁོ་གཉིས་ད་ཐ་མ་དེ་རྩོད་པ་རེད། རྩོད་དེ་དགོས་ལ་ད་གུང་ཁྲན་ཏང་ལ་ཨ་ནི་ཤོར་ས་རེད། ད་གོ་མིན་ཏང་གི་ཐོབ་ས་མ་རེད་བསམ་ནས་ག་ལ་གོ་མིན་ཏང་གི་ཨ་ནི་དཔོན་པོ་དེ་ཚོ་གི་ག་རེ་ཇུས་ངན་ག་རེ་བཏིང་བ་རེད་ཟེར་ན། ད་ཁོ་ཚོ་ལ་ཤོར་བ་ཡིན་ན་ད་ག་ཚོད་སྤྲད་རྒྱུ་ཡོད་མ་རེད། ད་ཁ་ཆག་ཐག་རིང་བཟོ་དགོས་རེད། ག་རེ་ཟེར་ན་གློག་ཁང་། མེ་འཁོར་འབབ་ཚུགས། གནམ་གྲུ་གྲུ་གཟིངས། བ་ད་དེ་ནས་པའི་བཟོ་གྲྭ་ཆེ་རུ་ཆེ་རུ་དེ་ཚོ་ཚང་མ་ཐོན་ནས་མར་རྒྱག་ནས་མར་གཏོར། ཨ་ནི་ཁོ་ཚོ་ལ་རིགས་རྒྱུད་དེ་སྤྲད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ད་དེ་ནས་ཁོ་ཚོ་ལ་ཤོར་ནས་ཤོར་ཡང་བྱས་ཡོད་མ་རེད་ད། དེ་ལབ་དུས་ཁོ་ར་ད་ང་ད་ཁོ་ཚོ་གི་དམིགས་ཡུལ་དེ་ག་རེ་ཁུར་རེད་ཟེར་ན། ཙི་ཏྲ་དང་སོགས་ཨ་དར་ལ་སོགས་པ་འདི་ཚོ་གི་ད་པའི་མཆོད་རྟེན་བཏིང་མཁན་གྱི་ཨ་ནི་པའི་སྦྱིན་པའི་བདག་པོ་དངོས་གནས་དྲང་གནས་ཀྱི་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཨ་ནི་པའི་ངུ་ཅི་ད་དགའ་ལྡན་ཁྲི་རིན་པོ་ཆེ་ལ་སོགས་པ་ད་དེ་འདྲས་ཀྱི་ད་ནང་གོང་དུ་སོང་སོང་། ཨ་ནི་པའི་ང་ཚོ་བླ་མ་དགེ་བཤེས་ཚོ་དང་པའི་ཨ་ཇོ་རིན་པོ་ཆེ་དང་ད་དེ་ཚོ་ཚང་མ་ཐམས་ཅད་ལ་ངན་ལག་མང་པོ་བརྒྱབ་ནས་ཨ་ནི་ག་ཚོད་དང་ག་ཚོད་ཞིག་ག་ཚོད་ང་ཚོ་དེ་མྱ་ངམ་དུས་དྲན་ཚོགས་ཀྱི་དུས་སྐབས་ལ་མི་མང་པོ་ལ་ཡ་ཨ་ནི་ད་ང་ཚོ་མྱ་ངམ་དུས་དྲན་གྱི་ཚོགས་གཙོ་དེ་རྒྱལ་བ་རིན་པོ་ཆེ་བྱས་པ་བྱས་ཙང་གནང་ཡིན་ཙང་ད་པའི་མི་དེ་ཚོ་ལ་ངན་ལག་བཏང་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་སྡུག་རུས་ཉི་ཚེ་ལ་བཅོལ་ཡ་ལ་སོགས་པ་དང་ག་རེ་ཟེར་ན། ད་ལས་ཀ་རྒྱ་ཆེན་པོ་བྱེད་དུས་དེ་རྟོགས་དགོས་པ་རེད་བ། ད་ཁོ་འདི་འདྲ་རེད་པ་ཅིག་དམིགས་ཡུལ་དེ་གཅིག་པ་རེད་འདུག་བ། དེ་འདྲ་རེད་པ་ཅིག་ཁྱེད་འདུག་ཁོ་རང་ཚོ་ཁོ་རང་ཚོ་གི་ཚོར་སྣང་ལ་དེ་འདྲ་ཡོང་གི་མ་རེད། དེ་འདྲ་ཡོང་ཐུབ་ཡ་ཡོད་མ་རེད། ང་ཚོ་བཤད་ཡ་དེ་རེད། ལགས་རེད་ལགས་རེད། དེ་འདྲ་ཡོང་གི་མ་རེད་ལ་ཁོ་རང་ཚོ་དེ་འདྲ་བསམ་ནས་སོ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 ་དཀའ་ལས་བཟོ་རོགས་རེད། ལོས་ཨན་ཇེ་ལེས་ཀ་ལི་ཧྥོར་ནི་ཡ་ལ་ང་ཚོང་འདྲ་པོ་དེ་ཚོ་གལ་ཕི་ཅི་ཡོད་མ་རེད་ཡ། ད་དེ་དུས་ཡིག་ཆ་ག་རེ་འཁོད་ཡ་ཡོད་རེད་ཟེར་བས་ན། དགེ་བཤེས་རྣམ་པ་ཚོ་གི་དགེ་བཤེས་ཀྱི་ད་ལྟ་ཆོས་ཚོགས་ཟེར་ན་མིན་ན་འཛམ་གླིང་ཤུགས་ལྡན་ཚོགས་པ་གི་ཨ་ནི་གི་ཡིག་ཆ་ནང་ལོགས་ལས་ལྷག་པར་དུ་ད་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡིན་ཟེར་ཡ་གི་ད་ལྟ་ཅིག་ཚོང་ཁང་དང་ཟ་ཁང་དང་དེ་འདྲའི་གི་དགོན་པ་དང་དེ་འདྲའི་ནང་ལོགས་ལ་ཡི་གེ་རྒྱག་ཡོད་ཀྱི་ཡོད་པ་རྒྱ་གར་ལ། དེའི་པར་དེ་ཅིག་དེའི་ཡི་འོག་ལ་ཡང་འགྲེལ་བཤད་དེ་ཡོད་རེད། དེ་རེད་ཟེར་ལབ། ད་དེ་ནི་ཡ་ཤུགས་ལྡན་ཚོགས་པ་གི་ཝེབ་སའིཊ་དང་། དེ་ནི་ད་ལྟ་རྡོ་རྗེ་ཤུགས་ལྡན་ཌོཊ་ཀོམ་གི་ཝེབ་སའིཊ་དེ་ཚོ་གསར་འགྱུར་བརྒྱུད་རིམ་ཁག་ནང་ལོགས་ལ་གསར་འགྱུར་ག་འདྲ་ཐོན་ཡོད་མེད། གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཚོ་གི་ཕྱོགས་བསྡུས་ཀྱི་ཡ་བླུགས་རྒྱག་འཇོག་གི་དེ་འདྲའི་གི་བྱ་འཚོལ་ས་དེ་ཚོ་ནང་ལོགས་ལ་ཕར་འཛུལ་གྱི་ཡ་ཞིབ་འཇུག་བྱེད་ས། དེ་འདྲའི་གི་ཡིག་ཆ་བཀྲམ་ཡ་ད་བཟོ་བཞག་མཁན་དེ་འཛམ་གླིང་ཤུགས་ལྡན་ཚོགས་པ་རེད། དེ་ནས་ང་ཚོ་ཡ་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱིས་དེ་ལ་ཡ་ཅིག་ཁ་གསལ་རེ་བཏང་ཅིག་དེ་འདྲ་བཟོས་བཞག་ཅིག་ཁ་ཤས་ཡོད་རེད་པ། དེ་གཞན་དག་དེ་རེད། ངའི་ཚོང་ཀ་ལི་ཧྥོར་ནི་ཡ་ང་ཚོང་ཡོད་མ་རེད། ག་ཤེད་འདིར་ཀ། བསོད་ནམས་ད་ལྟ་དེ་ཁྱོད་ད་ལྟ་འགྲེལ་བཤད་གོང་རྒྱབ་ཚར་སོང་། བྱས་ཙང་ཁྱོད་རང་རྒྱབ་འོང་དུས། ད་དེ་དངོས་ངས་བསམ་ཡང་ན་ཁྱོད་རང་གི་དེ་ཅིག་ཡི་གེ་བཀྲམ་དེ་དངོས་ཡོད་གནས་ཚུལ་གྱི་ཡི་གེ་རེད་འདུག་བ། ཁོས་ཀྱིས་ང་རང་ཚོ་གི་རྡོ་རྗེ་སྤུན་གྲོགས་དེ་ཚོ་ལ་ཡ་བསོད་ནམས་བླ་མ་གི་ཁྱབ་བསྒྲགས་བྱས་བསྡད་དེ། ཁོ་འདི་ཡག་པོ་ཞེ་དྲག་ཡོད་མ་རེད་ད། ཁོ་རང་ཚོང་གི་ཐོག་ནས་འབྲེལ་བ་ཡོད་རེད་ད་ཟེར་གི་སྐད་ཆ་བཤད་བཞག་ཡ་དེ་དང་། ཨ་ནི་ཁྱོད་རང་གི་ད་ལྟ་གི་ཁྱབ་བསྒྲགས་བྱས་ཡི་གེ་འདི་ཡོད་ཟེར་དེ་ཚོ་བར་ལ་གང་ལྟར་མ་ད་ནི་འགལ་ཟླ་འདུག་དེ་འདྲའི་བར་ལ་ཁོས་དཀྲུག་གི་འདུག་ཡང་དེ་ཚོ་གི་ཐོག་ལ་གང་ལྟར་ནི་མ་ད་ནི་ཁོས་ནང་ལོགས་ལ་དཀྲུག་ཡས་ཀྱི་འཆར་གཞི་དེ་འདྲ་བཏིང་འདུག་ཟེར་བ་རེད་ངས། ད་ནང་ལོགས་དཀྲུག་ཡས་ད་ཧ་ལས་པ་རེད། དེ་དུས་ང་ཧ་གོ་གང་ཡིན་ཟེར་ན་དེ་དུས་ང་ཚོ་ཡ་རྡོ་རྗེ་སྤུན་གྲོགས་དེ་ང་ཚོ་ཡི་གེ་ལེན་ག་སླེབས་སོང་། ཡི་གེ་དེ་ག་རེ་རེད་ཟེར་དྲི་བ་སླེབས་སོང་། ངས་ཡི་གེ་དེ་ཚོ་སྤྲད། ཨ་ནི་དེ་ཚོ་ཕལ་ཆེར་དེ་ག་རང་ནས་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་དཀྲུག་ཤིང་རྒྱག་མཁན་གྱི་དེ་ཚོ། ད་ཡིན་ན་ཁྱོད་རང་བྱས་ཏེ་ཅིག་སྐྱེས་ཚར་དུས་དེ་འདི་ཤེས་ཀྱི་མ་བྱས་ན་རེད་མ་སོང་བསམ་སོང་། ཡི་གེ་བཀྲམ་ཡ་དེ་ད་ལྟ་ང་ཚོ་གི་འཇར་མ་ནི་ལ་སྐད་རྒྱབ་པ་རེད། ནིའུ་ཡོག་ལ་སྐད་འབོད་ག་ཚོད་བརྒྱབ་པ་རེད། ང་ཚོ་གི་བསྒྲགས་གཏམ་བཟོ་དུས་སྐབས་ད་ལྟ་བོད་རིགས་ཁྱོད་རང་གི་སི་ན་ཁྱོད་རང་གི་བསྒྲགས་གཏམ་བཟོ་བཞག་རྒྱུ་དེ་ང་ཚོ་གི་ཚུར་ལེན་ནས་དེ་ད་ག་རང་དེ་ལ་ཁྱབ་བསྒྲགས་དེ་ག་རང་བཀྲམ་དགོས་རེད། དེ་འཛམ་བུ་གླིང་ཚང་མ་དེ་ག་ཁྱོད་རང་ཚོ་གི་བཟོ་བཞག་རྒྱུ་དེ་འཛམ་བུ་གླིང་ལ་བཀྲམ་དགོས་རེད་མ་གཏོགས་དེ་ཁོ་ཨ་ད་ཚེ་རིང་གི་ཁོ་ཐོ་ལ་ཤེས་དགོས་རེད། ད་ཞང་པོ་ཟེར་ན་རྡོག་རྡོག་དེ་ག་རེ་ཟེར་ན། ཨོ་ཁོ་གི་འགྲེལ་བཤད་འདུག་པ་དེ་ཨ་ནི་ཁྱོད་རང་གི་བཟོ་གྲྭ་དེ་ཚོ་ཁྱབ་བསྒྲགས་བྱས་ནས་དེ་ལོ་ཤས་བྱེད་དགོས་འདུག་ཟེར་བ་དེ་ད་ག་རང་རེད། ད་ང་ཚོ་འདི་ཁ་སང་ཁོ་རང་གི་ད་ལྟ་དེ་ཨ་ད་ཚེ་རིང་གི་འདི་རེད་ག་ས། ཨ་ད་དགེ་བཤེས་དཀོན་མཆོག་རྒྱལ་མཚན་དང་ཨ་ནི་ཟམ་གདོང་བླ་མ་ནས་ཇི་ག་ཇི་ཞིག་ཐུག་རེད་ཟེར་ཡ་དང་སྐད་ཆ་དེ་ཚོ་ད་ཕྱི་ནས་བས་གད་མོ་ཤོར་ཡ་རང་ཅིག་སྐད་ཆ་རེ་ཅིག་རེད། དེ་ནས་ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་ཨ་ནི་ཟམ་གདོང་བླ་མ་ལ་ལྟ་སྟངས་དེ་ག་རེ་ཡོད་རེད་ཟེར་ལབ་ན། རེད་བ། ག་རེ་ཡོད་རེད་ཟེར་ལབ་ན། ག་ནས་ལྟ་དགོས་རེད་ཟེར་ལབ་ན། ཁོང་གིས་བཤད་བཞག་རྒྱུ་གི་ཡོ་རོབ་ཕྱོགས་མཐུན་ཚོགས་པའི་གི་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་བཤད་བཞག་རྒྱུ་གི་བཀའ་སློབ་དེ་ཚོ་ཟམ་གདོང་ལ་གདོང་ག་འདྲ་སེ་བལྟ་འདུག་ཟམ་གདོང་ཟེར་མཁན་མི་ག་འདྲ་ཅིག་ལ་ཆ་འཇོག་བྱས་འདུག་དོན་དག་གཅིག་དེ་རེད། གཉིས་པ་དེ་ལ་དེ་ལས་གལ་ཆེ་བ་ཅིག་ལོ་རྒྱུས་ཀྱི་ཐོག་ལ་དཔང་པོ་ག་རེ་བཞག་ཡོད་རེད་ཟེར་ན། དགའ་ལྡན་གནམ་ལྕགས་རྡོ་རྗེ་མེ་ལྕེ་གི་ནང་ལོགས་ལ་ཨ་ནི་ཟམ་གདོང་ཟེར་མཁན་དེ་མི་ག་འདྲ་ཅིག་རེད། ཁོའི་ངོ་སྤྲོད་ཟམ་གདོང་དེ་ཚོ་ག་འདྲ་ག་འདྲ་ཅིག་ཡིན་མེད། ཆ་ཚང་བཤད་ན་འདི་གི་མ་མཐུན་པ་ཅིག་རྩ་ནས་ཡོད་མ་རེད། འདི་ང་ཚོ་ཕྱོགས་མཐུན་ཚོགས་པའི་གི་སྤྱི་པའི་ཐོག་ལ་སྐད་ཆ་ཅིག་བཤད་པ་ལ་དང་པོ་ཕྱོགས་མཐུན་ཚོགས་པའི་གི་ལོ་རྒྱུས་དང་ཨ་ནི་དེ་སྔའི་བྱུང་རབས་དང་འདི་ཚོ་གནས་ཚུལ་ག་རེ་ཡིན་ནའི་འདི་ཚོ་ལ་ཅིག་ལྟ་དགོས་རེད་མ་གཏོགས་འདི་ཚོ་ཅི་བ་ལྟ་མེད་ཅིག་སྤུ་གུ་ཆུང་ཆུང་ཅིག་སྤུ་གུ་ཞིམ་པོ་གཉིད་སད་པ་ནང་བཞིན་བྱས་ནས་ཨ་ནི་ངུ་བྱས་ནས་ཡོང་ཡ་ཡོད་མ་རེད་པ། གཞན་པ་ཚོ་ཡིན་ནོ་ཁ་ཤས་ཀྱིས་དེ་ཨ་ད་བཤད་རྒྱུ་དེ་ཚོ་བདེན་པ་རེད་འདུག་འདུག་བསམ་མཁན་དེ་ནི་ཡིན་པ་ཡིན་ན། དེ་ནས་པའི་ ག་སོ་དགེ་བཤེས་ལགས་ཀྱིས་འདི་ཟངས་མདོག་ལེགས་སྐྱེས་ཀྱི་ལ་ཟེར་དེ་ཚོ་དངོས་གནས་དྲང་གནས་ཀྱི་སུ་ག་སར་ཅི་བསྟོད་པ་དང་ཅི་ཞིག་བཤད་ཟེར་རེད། སོ་སོ་མགོ་མ་ཚོས། ཆབ་སྲིད་ཀྱི་མགོ་མ་ཚོས། རྒྱ་ནག་གི་གནད་འགག་ཧ་མ་གོ། འཐབ་རྩོད་ཀྱི་བརྒྱུད་རིམ་མགོ་མ་ཚོས། གང་ཡང་མ་ཚོས་ཀྱི་དེ་ཚོ་མདོ་དེ་མར་སྟོན་གྱི་འདུག་བ། མདོ་དེ་མར་སྟོན་གྱི་འདུག་བ། བྱས་ཙང་དེ་དེ་རེད། ད་ད་རེས་ང་ཚོ་གི་རྣམ་པ་ཚོ་བཀའ་སློབ་མང་པོ་བྱུང་སོང་ཚང་མ་གོ། ད་ང་ཚོ་གི་རྡོག་རྡོག་འདི་ག་རེ་ཟེར་ལབ་ན། ང་ཚོ་ད་རེས་བཤད་དགོས་གཙོ་བོ་འདི། ཨ་སྟག་ཚེ་རིང་ཟེར་ནས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་མིང་འབོད་པ་འདི་དང་པོ་རེད། ཉི་མ་ད་ནས་བཟུང་སྟེ་ཁོ་རང་གི་སྐད་ཆ་རབ་ཅིག་བཤད་ཤེས་ཀྱི་རེད། ཁོ་ག་རེ་ཡིན་ན་ཤེས་དགོས་རེད། ད་ཁོ་ཤེས་ཀྱི་རེད། ཡིན་ན་ཤེས་པ་ཡིན་ན་ག་རེ་རེད་ཟེར་ན། ད་ང་ཚོ་ཕྱོགས་མཐུན་ཚོགས་པ་ནང་ལོགས་ལ་ཨ་ནི་ཁོ་ཚོ་ནང་ལོགས་ལ་ཅིག་ཆགས་མི་འདུག་ཟེར་དང་། ནང་ལོགས་ལ་ཅིག་གནས་ཚུལ་ཡོད་རེད་ཟེར་དང་། སྐད་ཆ་དེ་ཚོ་ན་ཡ་ཡོད་མ་རེད་ད་ཟེར་ཤེས་དགོས་ཡ་དེ་རེད། ཁོ་ག་རེ་ཤེས་ཡོད་མེད་དེ་ཁོ་རང་རང་དབང་རེད། ག་རེ་ཤེས། ཁོ་རང་མི་ཚེ་མཐའ་མ་རྫོགས་བར་དུ་ག་རེ་ཤེས་རྒྱུ་ཡོད་ཁོ་རང་ཤེས་ནས་འགྲིག་གི་ཡོད་རེད། རེད་བ། ཨ་ནི་མི་སྒེར་སོ་སོ་ལ་མ་ནས་ཁ་ཡོད་ཚུལ་མི་ཤེས་ར་ངན་པ་སོ་ནི་མི་ཡིས་བཀག་ཡོང་གི་རེད། འདི་ཁོ་རྩ་དྲག་གི་ས་ཆ་གང་ལ་རང་བཞག་ཡ་རེད་མ་གཏོགས་ཅིག་གིས་དེ་ལ་ང་ཚོ་གིས་ཅི་བཤད་ཡ་ག་ཡོད་མ་རེད་བ། ཧམ་པ་བཤད་ཡ་དེ་ཚོ་ད་གིན་རྣམ་པ་ཚོ་མང་པོ་བཤད་ཚར་ཟེར་ག་ད། ཁོ་གི་དཔེ་ཧམ་པ་ཆེན་པོ་དེ་འདྲ་མ་བཤད། ཨ་ནི་མི་གི་དཔྲལ་ཀོ་སྒང་ལ་མཛུབ་གུ་བཙུགས་ནས་ཟེར། ཨ་ནི་བཀག་ཡོང་དུས་སྒང་ལ་དེ་ནི་ཁོ་ཐལ་མོ་བཙུགས་ཡོང་གི་འདུག་བ། ད་འདུག་དེ་མི་འདུག་དེ་འདུག་ང་ཚོ་དེ་ཧ་གོ་བ། ད་ལྟ་ཕུན་ཚོགས་རབ་རྒྱས་གསུངས་ནང་བཞིན། འདོད་པ་ནང་ལོགས་ལ་2016ལོ་འདོད་པ་ནང་ལོགས་ལ་ལྷ་ཚོགས་པ་ཚོ་མ་ཤེས་བཀག་ནས་ཟེར། ད་ཁྱོད་ཀྱི་དཔེ་འདོད་པ་དང་ཆ་འཕྲིན་དེ་དུས་ཡ་ཁྲིད་མི་གེ་ལས་ཐོག་ནས་འཛིན་བྱེད་ཡ་བཤད། ཁོ་ད་ལྟ་བའི་ཟུར་ལ་ཀོ་ཀོ་སོ་སོ་གི་ཁ་པར་དང་འདྲ་པོ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་ལབ་ཡོང་དུས། དེ་ནས་བཀག་ཡོང་དུས་སྒང་ལ་ད་ཨ་ནི་ད་ལྟ་གོང་དུ་རྣམ་པ་ཚོ་གསུངས་པ་ནང་བཞིན་གྱི་ཨ་ནི་ཚོགས་གཙོ་བློ་བཟང་རྡོ་རྗེ་སྒང་ལ་མ་ནི་ཁ་ཡོད་བཤད་ཡ། ད་ནང་བཞིན་བི་གེ་དེ་བཤད་ཨ་ནི་ཁོ་ངུ། ཨ་ནི་ད་བས་བསོད་ནམས་རིན་ཆེན་གྱིས་ཨ་ནི་བི་གེ་ག་རེ་ཟེར་བའི་རྒྱ་ནག་གཞུང་དང་འབྲེལ་བ་ཞེ་པོ་ཞེ་པོ་ཡོད་རེད། བྱས་ཙང་དེ་ཡིན་ཙང་ང་ཚོ་འགྲོ་དགོས་མི་འདུག་ཟེར་ཡ་གི་སྐྱག་རྫུན་བཤད་ཡ། བ་ད་དེ་འདྲ་བཤད་ཀྱི་འདུག་དེ་ནང་བཞིན་གྱི་ཁོ་ཁྲིན་ཏུའུ་ལ་ལྷན་གི་དེ་མི་གི་ད་ཁྱོད་སྤྲུལ་གི་བསྡད་ཡ་གི་ཚེ་ཞིག་ད་ཁྱོད་ཚོད་ཟིན་དགོས་འདུག་ཟེར་ནས་བཀག་མི་འདུག་ཡང་ཁོ་བི་གེ་ཁྲིན་ཏུའུ་ཧོ་ཊེལ་དེ་རིང་ངུ་གི་འདུག་བ། ད་དེ་ནང་བཞིན་གྱི་ད་ངས་དེ་དྲན་ཡ་འདི་རེད་ད། 2013གི་ལོ་ལ་བདེན་པའི་ར་སྤྲོད་བྱེད་ངེས་དུས་སྒང་ལ་ད་ལྟ་ཁྱོད་རྣམ་པ་ཚོ་གི་དེ་དུས་སྐབས་སུ་ཚོགས་གཙོ་བློ་བཟང་རྡོ་རྗེ་དང་ད་ལྟ་ཁྱོད་རང་རྣམ་པ་ཚོ་བྱེད་ངེས་དུས་སྒང་ལ་ང་ཚོ་འདི་ནས་ཡོ་རོབ་ལ་ནས་ཨ་ནི་ནེ་པ་ལ་དེ་དུས་ང་ཚོ་འདི་དམིགས་བསལ་ཚོགས་པ་དེར་ཁེལ་ཡོད་མ་རེད། སྒོར་མོ་3000ལྷག་ཙམ་ཅིག་བསྡུས་ནས་ང་ཚོ་བཏང་བ་རེད། དེ་འགན་འཁུར་མཁན་དེ་ཨ་ནི་ག་ས་མི་ལི་བློ་བཟང་དཔལ་ལྡན་ང་ཨ་ནི་ག་ས་གུ་རུ་ཁ་ཤས་ཤིག་ཡོད་རེད། ཨ་ནི་འདི་ཨ་ད་ང་ཚོ་ལ་ལབ་པ་རེད། ང་ཚོ་ཡིན་དེ་ཡིན་ཟེར་ནས་ཟེར་ཨ་ནི་རྣམ་པ་ཚོ་ལ་མར་བཏང་བ་རེད། དེ་ཞུས་ཏེ་པེ་ཤག་ཨ་ནི་བློ་བཟང་དཔལ་ལྡན་ལ་ཁོ་པེ་ཤག་བརྗོད་སོང་ཐུགས་རྗེ་ཆེ་ལབ་ཚར་རེད། ང་ཚོ་ལ་ཁོ་གཞུག་གུ་ཁོ་གི་ས་ཕུང་གྲྭ་ཚང་གི་ཚོགས་པ་ནང་ལོགས་ལ་ཨ་ནི་ཁོ་ཚོ་གི་ཡོ་རོབ་ལ་ཞལ་འདེབས་བསྡུས་པ་དེ་པེ་ཤག་ང་ནི་ཧ་ཡི་གོ་མེད། བསྡུ་རུབ་སུ་ངེས་ཡོད་མ་རེད། པེ་ཤག་རག་སྤྲད་ངེས་ཡོད་མ་རེད། ག་ཁོ་ཅིག་ཧ་མི་གོ་ཟེར་ཁོ་དེ་ལབ་སོང་ས། ད་དཔེ་རོ་ད་བློ་བཟང་དཔལ་ལྡན་དེ་བཀག་འདུག་ཆུ་དེ་ཁོ་ང་ལ་ལབ་ཚར་ད་ཐུགས་རྗེ་ཆེ་ཟེར་ལབ་ནི། ཨོ། དེ་འདྲ་རེད་ད། འོ་དེ་ནས་ཁོ་ཧམ་པ་དེ་ནི་མ་ཤེས། དེ་ནས་ཁོ་ཐ་མ་དེ་ངུ་ཡ་མ་གཏོགས་ཡོད་མ་རེད། ངུ་ལ་དེ་ནི་དེ་འདྲ་བྱེད་ཀྱི་འདུག་རེད། ད་ན་གཙོ་ཆེ་ཤོས་དེ་ད་ན་བཀྲ་ཤིས་ལགས་ཀྱིས་དེ་འདྲ་གསུངས་སོང་། དེ་ད་ག་རེད། ཁོ་རང་ཚོ་ཁོ་རང་གི་སྐད་ཆ་ག་རེ་བཤད། མ་འོངས་པ་ནང་ལ་སྐད་ཆ་ག་རེ་བཤད་ན་མ་བཤད། ང་ཚོ་ཚོད་འཛིན་གང་ཡང་བྱེད་ཐུབ་མ་རེད། ཁོ་རང་སྨྲ་བརྗོད་རང་དབང་རེད། ཁོ་རང་ག་རེ་བཤད་འགྲིག་གི། ད་ཡིན་ན་ང་རང་ཚོ་གི་ངོས་ནས་ད་ཅི་དངོས་གནས་ཀྱི་མ་ནི་ཁ་ཡོད་བཤད་ན་ཟེར། ཅི་པའི་གི་ང་རང་ཚོ་གི་མི་ཚེ་གི་མདུན་ལམ་ལ་གནོད་པའི་གི་ལས་ཀ་བྱས་པ་ཡིན་པ་ཡིན་ན་ཉིན་མོ་གཅིག་ང་ཚོ་འདྲ་པོ་ཅིག་ང་འདྲ་པོ་ཅིག་ཡིན་ན་ཀུན་སྤྱོད་བཞག་མ་རེད་ད། དེ་སོང་ཙང་དེ་འདྲ་ཅིག་མ་བྱས་པ་ཡིན་ན་དེ་ཁོ་རང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཁོ་རང་ག་རེ་བྱེད་ཤེས་རེད་ད། ཁོ་རང་རང་དབང་ཚོད་འཛིན་ཅིག་བྱེད་ཐུབ་མ་རེད། དངོས་གནས་དྲང་གནས་བྱེད་ཐུབ་མ་རེད། ཡིན་ནའི་ད་ང་ཚོ་ཅི་མ་འོངས་པ་ནང་ལ་ཁོ་གི་ད་སྐད་ཆ་བཤད་མདོག་ཁ་པོ་རེད་དེ། ད་དེ་ནི་ཙ་རུ་ཙུ་རུ་ལ་ཞེ་དྲག་ཞེ་དྲག་བདག་པོ་རྒྱག་མ་རེད། ས་ནག་ག་ད་ག་རང་ལ་བཞག་ཐུབ་ན་ཡག་པོ་ཡོད། ཁ་ཚན་རང་གི་བྱུང་། དེ་རེད། 2013ད་ངས་ད་ལྟའི་སྐད་ཆ་དེ། 2013གི་ལོ་ལ་ད་དེ་ནས་ཁོ་གིས་རྒྱ་མཚོ་རྒན་རྒྱ་མཚོ་མཉམ་དུ་ལ་སྐད་ཆ་བཤད། ཨ་ནི་ཚོགས་གཙོ་ལགས་ཀྱིས་ཨ་ནི་ཅི་མ་ཟིན་ནས་སུ་སུ་ལ་ཡ་ཨ་ནི་ཕུན་ཚོགས་རོགས་ཀྱིས་མ་བཤད་ནས་བཤད་སོང་ཟེར་ཡ་དེ་བར་ལ་འགལ་འདུ་མང་པོ་ཅིག་བཟོས། ཨ་ནི་དེ་ནས་རྒྱ་མཚོ་གིས་དེ་ནས་ཁོ་ལ་བ་ཞེ་པོ་ཅིག་བཤད་ཁ་བཤད་བཤད་ཁ་བཤད། ཨ་ནི་དེ་ཁོ་གིས་བ་ཟུར་ལ་བཀག་རེ་གོ་དེ་བཀག་བཀག་ནས་ཨ་ནི་དེ་མ་ཐོག་མར་དེ་ནས་ཁོ་གིས་ཨ་ནི་རྒྱ་མཚོ་གིས་བཤད་བཞག་ཅིག་སྐད་ཆ་དེ་མ་བཀག་ནས་ང་ལ་བཏང་སོང་། ཐེངས་དང་པོ་དེ་ང་ལ་བཏང་སོང་། ཨོ། ད་འདི་མ་བཏང་། ང་ལ་ག་འདྲ་སེ་བཏང་སོང་། ཨི་མེལ་ཁྱོད་བཏང་། འདི་མ་བཏང་ཤོག་ཟེར། ངས་སུ་གང་ཅིག་ལ་བཏང་མེད། སུ་གང་ཅིག་ལ། ཐེངས་དང་པོ་གཞུག་གུ་དེ་བ་ཅུ་ཚོ་ལ་འགྲོ་བསྡད་ཤག་རོ། ཐེངས་དང་པོ་ཁོ་ང་ལ་བཏང་སོང་། དེ་ག་ནང་བཞིན་གྱི་ཁོ་རང་གི་ད་ཁོ་ལས་ཡང་ང་ཚོ་བསམ་པ་བྱས་ན་ཁོ་ལས། ད་ལྟ་སུ་རེད་གཅིག་གིས་གསུངས་སོང་། ད་ལྟ་ཁོ་ཨ་སྟག་ཚེ་རིང་ལས་ང་ཚོ་ཕྱི་ལོགས་ལ་བསྡད་མཁན་གྱི་ལས་ཀ་བྱེད་མྱོང་མཁན་གཅིག་གིས་པ་སི་གང་ཡིད་ཆེས་ཡོད་མ་རེད་ཟེར་ནས་བེད་སྤྱོད་གཏོང་སོགས་བྱེད་ཀྱི་རེད། ར་སོ་སོ་ལ་བེད་སྤྱོད་ཡོད་དུས་བེད་སྤྱོད་གཏོང་སོགས་བྱེད་ཀྱི་རེད་ཟེར་དེ་རེད། དཔེ་ཆ་བཞག་ན། ག་རེ་ཟེར་དགོས་རེད། ཨ་ནི་རྒྱ་མཚོ་དང་ཁོ་རང་ཚོ་གི་འདི་ཚོ་གི་དཔེ་ཞེ་དྲག་གི་རྒྱ་མཚོ་ང་ལ་ཟེར་གི་འདུག་དཔེ་མི་སྲིད་སུ་པོ་ཡག་པོ་དངོས་གནས་དྲང་གནས་བྱེད་ཀྱི་ཡོད་ད་ཁོ་རང་ལ་གཡུ་ཞིག་ད་ཤ་ཚ་རེད་བསམ། ཉི་མ་གཅིག་སུ་རེད་ད་རྣམ་པ་ཚོ་འདི་ཚོགས་གཙོ་དང་ཁོ་ཚོ་བའི་སུ་རེད་ཅིག་མི་མང་པོ་ཅིག་ལ་ཨ་ནི། ལྷ་བུ་རྒྱ་མཚོ་ནང་ལ་འགྲོ་རྒྱུ་ཡོད་མ་རེད་མ་གཏོགས་ཇོ་བོ་རིན་པོ་ཐུག་ཁྲིད་རོགས་ད་ཟེར་ཁོ་དེ་འདྲ་ཡིན་ཅིག་འདི་འདྲ་འདི་འདྲ་ད་ཁོ་ད་སྐད་ཆ་ལྟ་དེ་འདི་སྤྲུལ་ནི་དེ་མི་གི་བཀའ་ན། བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ངས་མཐའ་མ་དེ་ལ་རེ་བ་རེ་མ་གཏོགས་ག་རེ་ཞུ་ཡས་ཡོད་ཟེར་འོང་དུས། རེད། ད་ལྟ་གི་ཅིག་ད་དུག་སྤྲད་མི་རེད་ཟེར་སྐད་ཆ་རེ་དངོས་གནས་དྲང་གནས་ཀྱི་ཤེས་པ་དེ་དེའི་ཞོར་ལ་ང་ཚ་ད་ཡིན་ཅིག་དྲན་འདུག་ཡང་དེའི་བར་དུ་རྒྱན་ཡིན་བཟོ་རེ་བྱས་ཤག་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ལྟ་བའི་མིག་དེ་ཁོག་པའི་སྙིང་འདྲ་བོ་དེ་སྐྱབས་རྗེ་རིན་པོ་ཆེ་ཆགས་འདུག་རེད། སྐྱབས་རྗེ་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ། དེ་ཡིན་འགྲོ་དུས་ཡ་ཅིག་ད་སྐྱབས་རྗེ་རིན་པོ་ཆེ་གི་འཁྲུངས་སྐར་དང་བཟོ་བཏང་འོང་དུས་དཀོན་མཆོག་སྐྱབས་རྗེ་རིན་པོ་ཆེ་གི་རྩ་དུ་ཚོ་ལ་པར་རིག་པའི་རྒྱབ་རྟག་པ་ཡིན་འགྲོ་དར་བ། དངོས་གནས་ཅིག་སྙིང་བཟོ་རུ་རྒྱག་འདུག་དཀོན་མཆོག་ད་ཨ་རི་ག་འདྲ་རིག་བྱེད་འོང་ན་བསམ་བསམ་འགྲོ། ད་ཡིན་ན་ཡང་དེའི་སྐད་ཚང་ལ་ཁོ་ཁྲ་བའི་རག་འདུག་རོགས་ད། ད་ཁོ་ཁྲ་བའི་གི་གོ་སྐབས་དུ་རྫོགས་འགྲོ་ས་རེད། ཁྲ་བའི་རབ་ཚ་མ་སུ་ད་བྱུང་སོང་ན། དངོས་གནས་དྲང་གནས་ཀྱི་གང་བྱུང་མང་བྱུང་བྱས་ཉེན་ཁ་རེད། དེ་ཡིན་འགྲོ་དུས་ད་བླ་བྲང་གི་ཨ་ནི་ཕྱག་ལས་གནང་མཁན་དེ་ཚོ་གི་དངོས་གནས་དྲང་གནས་ཀྱི་དེ་དང་དེ་འདྲ་བ་ལ་གཟབ་གཟབ་གནང་ཡ་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། གནང་རོགས་གནང་ཟེར་བ་ངས་དེ་ཞུ་ཡ་ཡིན། ཡག་པོ་འདུག་ད་ད་ལྟ་ཞྭ་མ་ལགས་ཁྱོད་རང་གིས་གསུངས་བཞག་ཡ་དེ་ག་རེ་ཟེར་ན་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་ཡ་དེ་ད་གིན་གོང་དུ་གསུངས་བཞག་དེ་ང་ཚོ་ལུང་པ་ལུང་ཚན་གཅིག་གི་བླ་མ་དང་གཅིག་ང་ཚོ་མི་ཁ་ཤས་ཅིག་གི་བླ་མ་མ་རེད། སྤྱིར་ན་ཨ་ནི་བོད་ཁ་བ་གངས་ཅན་གྱི་བླ་མ་སྒོས་སུ་ཨ་ནི་རི་བོ་དགེ་ལྡན་པ་བྱས་ཙང་དེ་འདྲ་ཡིན་དུས་ག་ལ། འདི་འདྲའི་གི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་མཚན་དང་དེ་དང་ཅི་མཛད་པ་འཕྲིན་ལས་དང་འདི་ཚོ་གི་གང་ཅིའི་ཐོག་ལ་ཕྱིན་ནས་དེ་བླ་བྲང་གི་སྒེར་དང་ཅི་ཅི་མི་སྐད་ཆ་གང་ཡིན་མེད་ལ་མ་ལྟོས་པའི་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཆོས་ལྡན་པ་ཡོངས་སུ་རྫོགས་པ་ལ་ང་ཚོ་ལ་ཇུས་གཏོགས་བྱེད་ཆོག་ཡ་གི་ཐོབ་ཐང་ནི་ང་ཚོ་ལ་ཡོད་རེད་ད། རེད་བ། དེ་ལ་ཡ། དེ་འདྲའི་གི་ཨ་ནི་མཚན་དང་སྙན་གྲགས་དང་འདི་ཚོ་ལ་ཅི་འདྲ་མི་འདྲ་དང་འདི་ཚོ་ང་ཚོ་སྤྱི་ཚོགས་ནང་གི་སྐྱབས་རྗེ་རིན་པོ་ཆེ་གི་མཚན་འདི་ཚོ་བེད་སྤྱོད་དང་ག་ཞིག་བྱེད་ངེས་ངེས་མི་ཆེ་འབྲིང་ཆུང་ཆུང་སུ་འདྲ་ཅིག་ཡིན་ན་ཆོས་ལྡན་པ་ཡོངས་རྫོགས་པ་ལ་འགན་ཡོད་རེད་ད་ཟེར། ལྷ་དེ་ཉིད་དང་དགེ་ལུགས་པ་ཡོངས་སུ་རྫོགས་པ་ལ་འགན་ཡོད་བསྡད་པ་ཆགས་འདུག་རེད། ཏན་ཏན་རེད་ད། ཚེ་བྲག་དང་དེ་ཚོ་སོགས་ལ་ཏན་ཏན་འདྲ་མི་འདྲ་བྱེད་ཀྱི་རེད་ད། དངོས་གནས་དྲང་གནས་བྱེད་ཀྱི་རེད་ད། གཟབ་གཟབ་མ་བྱས་པའི་ཆེད་ནས་ད་ཅིག་ཁྲ་བའི་ར་ས་མར་སོང་ད་བྱུང་སོང་ན། དངོས་གནས་དྲང་གནས་ཀྱི་འདྲ་མི་འདྲ་བྱེད་ཀྱི་རེད་ད། ང་རང་ཚོ་གི་ཅིག་དགྲ་སོ་ད་ཁོ་ཆེ་འདི་ད་བྱེད་ཐུབ་མ་ད་ནང་ལོགས་ནས་ཁོ་ད་ཡིན་མདོག་མདོག་བྱས་ན་འདྲ་མི་འདྲ་བྱེད་ཀྱི་རེད་བ་ན། འོ་དེ་ཡིན་ཙང་ང་ཚོ་སྤྱི་པའི་གི་བླ་མ་ཡིན་ཙང་ང་ཚོ་གི་ཨ་ནི་སྤྱི་པའི་གི་ཨ་ནི་ད་ག་ཟེར་བ་རེད། སྙིང་གི་ག་ཟེར་བ་རེད། གཟུགས་པོ་གི་སྙིང་གི་ལྟ་བུ་ནི་ཡིན་ཙང་ང་ཚོ་ཕ་མ་ཐམས་ཅད་ལ་འདི་གི་ཇུས་གཏོགས་བྱས་དང་འདི་གི་ཐོག་ལ་བྱས་ཀྱི་ཐོབ་ཐང་ཡོད་རེད་བྱས་ཙང་ད་རེས་ཞྭ་མ་ཉི་མ་ཞུས་པ་དེ་ཡག་པོ་འདུག་ཟེར་ང་རང་ཚོ་ཚང་མ་ཐམས་ཅད་གོ་དགོས་ཡ་ཅིག་རེད་ཤག་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ཨོ་ཚང་མ་ལ། བཀྲ་ཤིས་བདེ་ལེགས། རྒན་ཡེ་ཤེས་དང་རྒན་བསྟན་འཛིན་རྣམ་པ་གཉིས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། དེ་ནས་དགེ་བཤེས་ལགས་རེད། རྒན་བཀྲ་ཤིས་རེད། ད་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་དཔེ་ཡག་པོ་བྱུང་། ད་རེས་ཚང་མ་རྒྱུས་པ་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། སྐུ་ཚེ་རིང་། ལགས་སོ་ལགས་སོ། ལགས་སོ། བྱེད་དགོས་འདུག་ཟེར།